ཞོགས་པ་བདེ་ལེགས། འོ་ཡ། ད་ང་ཚོ་ཁ་སང་དེ་མཐའ་བཞིའི་ནང་ལོགས་ལ་འཇམ་མགོན་པ་ལ་ཡ་རྒྱུ་མེད་ལས་སྐྱེ་བ་བཀག་ཡ་དེ་མཚམས་དེ་སླེབས་འདུག་བ། ད་ང་ཚོས་མཐའ་བཞི་ཟེར་དུས་བདག་ལས་སྐྱེ་བ་གཞན་ལས་སྐྱེ་བ་རྒྱུ་མེད་ལས་ག་རེ་ཟེར། བདག་ལས་སྐྱེ་བ་ཡོད་མ་རེད། གཞན་ལས་སྐྱེ་བ་ཡོད་མ་རེད། བདག་སྐྱེ་གཞན་སྐྱེ་གཉིས་ཀ་ལས་སྐྱེ་བ་ཡོད་མ་རེད། ད་རྒྱུ་མེད་ལས་སྐྱེ་བ་ཡོད་མ་རེད་ཅེས་མཐའ་བཞི་པ་དེ། ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཀྱི་གཤམ་དེ་ལ་ཡང་མཐའ་བཞི་བཀག་པའི་རིགས་པ་ཟེར་དོ། འོ་ད་དེ་མགོན་པོ་ཟླ་བ་གྲགས་པ་གི་རྩ་བ་དེ་ནས་སླེབས་ནས་དེ་ནས་རང་ཟླ་བ་གྲགས་པ་གི་དབུ་མ་འཇུག་པའི་ནང་ལོགས་ལ་མཐའ་བཞི་བཀག་ཡག་གི་ཚིགས་བཅད་དེ་མགོན་པོ་ཟླ་བ་གྲགས་པ་རང་གིས་མཛད་བཞག་པ་དེ་མ་བཞུགས་དེ་བཞུགས་ཡོད་དེ་བཞི་མ་གཏོགས། སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་བཤད་པས་ན་མཐའ་བཞི་བཀག་པའི་རིགས་པ་དེ་སོ་སོ་འདི་རབ་བྱེད་དང་པོ་ནས་ད་རབ་བྱེད་ད་གང་དང་གང་ཡོད་ནས་རབ་བྱེད་གང་དང་གང་ནས་ངས་ཞུ་ཡ་མེད། ཡིན་དུས་ག་ལ་རབ་བྱེད་དེ་ནས་མར་འཕྲོས་ཀྱི་ཡོད་རེད་བ། རབ་བྱེད་དེ་ནས་མར་མཐའ་བཞི་བཀག་ཡ་དེ་རབ་བྱེད་དང་པོ་ནས་མར་བྱས་ནས་ད་ཕལ་ཆེར་གཞན་སྐྱེ་བཀག་པའི་གཞུང་དང་ད་དེ་ཚོ་གང་ག་ལོ་གཞན་སྐྱེ་བཀག་པའི་གཞུང་དེ་ད་ཕལ་ཆེར་ད་རབ་བྱེད་ཆ་ཚང་བ་ཅིག་ནང་ལ་སླེབས་ཡོང་གི་འདུག་བ། འོ་ད་དེ་བྱས་ད་དེ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་རྩ་བ་ཤེས་རབ་ཀྱི་རབ་བྱེད་27ཡོད་པའི་ནང་ནས་མཐའ་བཞི་བཀག་པའི་གཞུང་དེ་གང་རབ་བྱེད་གང་དང་གང་ཡོད་པ་དེ་ང་གསལ་པོ་ཞུ་ཡ་མེད། ད་ད་ལྟ་དབུ་མ་འཇུག་པའི་ནང་ལོགས་ལ་རབ་བྱེད་དང་པོ་ནས་འཕྲོས་པའི་མཐའ་བཞི་བཀག་པའི་རིགས་པ་དེ་དེ་ནས་མཐའ་བཞི་བཀག་ཡ་དེ་གཞུང་ད་ཟླ་བ་གྲགས་པ་རང་ཉིད་ཀྱིས་ཚིགས་སུ་བཅད་པ་བཟོས་གནང་བྱས་ནས་ད་མཐའ་བཞི་བཀག་པའི་གཞུང་ནང་ལོགས་ལ་ཡ་མཐའ་གསུམ་འགྲོ་ཚར་རེད། བདག་ལས་སྐྱེ་བ་བཀག་ཡ་དེ་བྱས། གཞན་ལས་སྐྱེ་བ་བཀག་ཡ་བྱས། དེ་ནས་ཁ་སང་གཉིས་ཀ་ལས་སྐྱེ་བ་དེ་བཀག་པ་དེ་འགྲོ། གཉིས་ཀ་ལས་སྐྱེ་བ་དེ་བཀག་པ་འགྲོ་ནས་དེ་ནས་རྒྱུ་མེད་ལས་སྐྱེ་བ་བཀག་པ་དེ་ད་འགྲོ་དང་འགྲོ་བཞིན་པ་རེད་བ། རྒྱུ་མེད་ལས་སྐྱེ་བ་དགག་ལབ་དུས་ག་ལ་ད་གཙོ་བོ་ཕྱི་རོལ་འཇམ་མགོན་པ་རེད། འཇམ་མགོན་པ་གིས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་འཇིག་རྟེན་སྔ་ཕྱི་དེ་ཡོད་མ་རེད། འཇིག་རྟེན་ཟེར་དེ་སྔར་གྱི་སྐྱེ་བ་སྔ་མ་ནས་མར་བརྒྱུད་བྱས་ནས་ཡོང་བསྡད་པ་ཅིག་མ་རེད། ད་ལྟ་གི་མི་ཚེ་འདིའི་ནང་ལོགས་ལ་ཚུར་གྲུབ་བསྡད་པ་ཅིག་རེད་བྱས་ནས་རྒྱུ་མེད་པ་ལ་བརྟེན་ནས་སྐྱེ་གི་རེད་ལབ་ཡོང་དུས་ག་ལ་དེ་ནས་ཁ་སང་ཚིགས་བཅད་གཅིག་འགྲོ་ས་རེད། རྒྱུ་མེད་ལས་སྐྱེ་བ་ཡིན་པ་ཡིན་ན་ད་སྐྱོན་ག་རེ་ཡོང་གི་རེད་ཟེར་ན། རྒྱུ་ཡིན་མིན་ཐམས་ཅད་ལས་ད་དངོས་པོ་ཐམས་ཅད་ལས་འབྲས་བུ་ཐམས་ཅད་སྐྱེ་བར་ཐལ་བའི་སྐྱོན་ཡོད་ཡ། དེ་ཡང་དུས་རྟག་ཏུ་སྐྱེ་དགོས་ཡ་རེད་བ། དུས་རྟག་ཏུ་འགྱུར་བ་མེད་པ་དུས་རྟག་ཏུ་རྒྱུ་གཅིག་ལས་དེ་ནས་འབྲས་བུ་ཐམས་ཅད་དུས་རྟག་ཏུ་སྐྱེ་དགོས་ཡ་དང་། དེ་ནས་གཅིག་གིས་འཇིག་རྟེན་པ་རྣམས་ཀྱིས་འབྲས་བུ་ཐོབ་ཡག་གི་ཆེད་དུ་དཀའ་ལས་རྒྱག་མི་དགོས་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ། ད་ང་ཚོ་འཇིག་རྟེན་པ་ཚོ་དཔེར་ན་ཚོང་པ་ཡིན་ནའི་འདྲ་འདུག་ཚོང་རྒྱག་མཁན་ཡིན་ནའི་འདྲ་འདུག་ཞིང་ཁ་ས་བོན་བཏབ་ནས་ཞིང་ཁ་འབྲས་བུ་ལེན་མཁན་ཡིན་ནའི་འདྲ་འདུག་ཚོ་གང་ག་ལོ་མ་འོངས་པར་འབྱུང་འགྱུར་གྱི་འབྲས་བུ་ཡང་དག་པ་ཡོང་ཡག་གི་ཆེད་དུ་ད་ལྟ་རྒྱུ་བཏང་ནས་དཀའ་ལས་རྒྱག་གི་ཡོད་རེད་བ། འོ་ད་དེ་ཚོ་ཡང་དཀའ་ལས་རྒྱག་མི་དགོས་པར་ཐལ་བའི་སྐྱོན་ཡོང་གི་རེད། རེད་བ། རྒྱུ་མེད་པ་ལས་སྐྱེས་པ་ཡིན་ན་དེ་ཚོ་སྐྱོན་ཡོང་གི་རེད། ལབ་ཡོང་དུས་ག་ལ་དེ་ནས་རྩ་བའི་ཚིགས་བཅད་གཅིག་འགྲོ་ཚར་རེད་རོ། ཚིགས་བཅད་གཉིས་རེད་པས། རྒྱུ་མེད་ལས་སྐྱེ་བ་བཀག་པའི་གི་ཚིགས་བཅད་གཉིས་འགྲོ་ཚར་རེད་རོ། ཚིགས་བཅད་གཉིས། ཚིགས་བཅད་གཉིས་ནས་ཚིགས་བཅད་ཐ་མ་དེ། ཚིགས་བཅད་ད་གཉིས་པ་དེ་བཞག་མཚམས་དེ་དེ་རེད་བ། གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན་ནམ་མཁའ་ཡི། ཨུཏྤ་ལ་ཡི་དྲི་རྟོག་བྱེད་ཀྱི་ཟུག་རྔུ་མེད་ཞེ་ན། ཤིན་ཏུ་ཆེ་ཕྲ་འཇིག་རྟེན་འཛིན་པ་ཡིན་པ་དེ་ཡི་ཕྱིར། རང་གི་བློ་བཞིན་འཇིག་རྟེན་རྒྱུ་ལས་ཡིན་པ་ཤེས་པར་གྱིས་ཟེར་ཁ་སང་འགྲོ་ཚར་རེད་རོ། ད་འགྲོ་ཚར་རྒྱུ་དེ་ལའང་ཁ་སང་ངས་ཅིག་ཞུས་ཡོད་རེད། ད་ཡང་བསྐྱར་ཅིག་ཞུས་པ་ཡིན། ད་དེ་སྤྱིར་བཏང་དེ་ཚོ་འགྲེལ་བ་དེ་ཚོ་འགྲེལ་བ་རྒྱབ་སྟངས་མི་འདྲ་མི་འདྲ་མང་པོ་ཡོང་གི་འདུག་བ། དེ་ཡིན་དུས་གཞུང་དེ་སྤྱིར་བཏང་མར་འགྲེལ་བ་རྒྱབ་དུས་རྩ་བ་དེ་གི་འགྲེལ་བ་ལེན་ཡ་དེ་མགོན་པོ་ཟླ་བ་གྲགས་པ་ཁོ་རང་གི་རང་འགྲེལ་ནང་ལོགས་ལ་ཅིག་འགྲེལ་བ་སྐྱོན་ཡོང་དུས་ཡང་དེ་མི་འདྲ་བ་ཅིག་ཡོང་བསྡད་ཀྱི་འདུག་བ། འགྲེལ་བ་རྩ་བ་རང་གི་འགྲེལ་བ་དེ་ཏོག་ཙམ་ཅིག་ང་ཚོ་གོ་ཁག་པོ་ཅིག་ཡོང་གི་འདུག་ད་དེའི་འགྲེལ་བཤད་གཅིག་ལ། རྗེ་རིན་པོ་ཆེ་གི་དབུ་མ་འཇུག་པའི་འགྲེལ་བ་དགོངས་པ་རབ་གསལ། འོ་དགོངས་པ་རབ་གསལ་ནང་ལོགས་ལ་དེ་ནས་མར་འགྲེལ་བཤད་གཅིག་ཡོང་གི་འདུག་བ། དེ་ནས་ད་ལྟ་ངས་ལྟ་སྡོད་ཡ་ནམ་རྒྱུན་ལྟ་སྡོད་ཡ་གི་འགྲེལ་བ་ལྟ་སྡོད་ཡ་གཅིག་ངས་དེ་ལྟ་གི་ཡོད་རེད་བ། གོང་ས་ལྔ་པ་ཆེན་པོ་གི་དབུ་མ་འཇུག་པའི་གི་འགྲེལ་བ་གཅིག་ཡོད་རེད། འོ་དེ་ནས་མར་ལྟ་ནས་ཞུ་གི་ཡོད་བ། དེ་ཡིན་དུས་ད་ཁ་སང་ངས་ཞུས་བཞག་པ་དེ། ད་ལྟ་དེ་གཅིག་ཕྱི་རོལ་རྒྱང་འཕེན་པ་གི་འགྲོ་བ་རྒྱུ་ཡོད་མ་རེད་ཟེར་ལ་རོ། འགྲོ་བ་རྒྱུ་ཡོད་མ་རེད། འགྲོ་བའི་གི་རྒྱུ་ཡོད་མ་རེད། གློ་བུར་དུ་བྱུང་བསྡད་པ་རེད་ཟེར་ཅིག་དེ་ནས་ཨ་ནི་འགྲོ་བ་འགག་ཡ་ནི་ཡོད་པ་དེ་ཧ་གོ་གི་ཡོད་རེད་བ། འགྲོ་བ་འགག་ཡ་ཡོད་པ་དང་ཤེས་ད་མེད་པ་ཆགས་ཡ་ཡོད་པ་ཧ་གོ་གི་རེད་བ། མེད་པ་ཆགས་ཡ་ཡོད་པ་དེ་རྒྱུ་གཅིག་གི་སྟོབས་ཀྱིས་མེད་པ་ཆགས་པ་དེ་ཟེར་ན་མེད་པ་ཆགས་འགྲོ་གི་རེད། སྟོང་འགྲོ་གི་རེད་ཟེར་གྱི་ཡོད་རེད་བ། ད་ནས་བཟུང་ཕྱིས་སུ་ན་མེད་སོང་བ་རེད་ཟེར་གྱི་ཡོད་རེད་བ། འོ་དེའི་ཐོག་ནས་ངས་འགྲེལ་བཤད་དེ་ཞུས་ཡོད་རེད་བ་ཁ་སང་། ད་དེ་མ་ཡིན་པ་ཅང་ཡང་འགྲེལ་བཤད་གཞན་པ་ཞུ་ཡ་ལ། རྒྱལ་བ་རྗེ་ཙོང་ཁ་པ་ཆེན་པོ་གི་དབུ་མ་འཇུག་པའི་གི་འགྲེལ་བ་དགོངས་པ་རབ་གསལ་ནང་ལ་ག་རེ་བཞག་འདུག་ཟེར་ན། རྩ་བ་འདིའི་གི་འགྲེལ་བ་དེ་ལ། གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན་ནམ་མཁའ་ཡི་ཟེར་ཡ་གི་ཁ་ཐུག་དེ་ལ། འགྲོ་བ་རྒྱུ་ཡིས་སྟོང་ལབ་དུས་ག་ལ། འགྲོ་བ་དེ་རྒྱུ་མེད་པ་ལས་བྱུང་བ་དང་། རྒྱུ་མེད་པ་ལས་བྱུང་ན་ཟེར་གྱི། རྒྱུ་ཡིས་སྟོང་ལབ་དུས་རྒྱུ་མེད་པ་ལ་བརྟེན་ནས་འབྲས་བུ་བྱུང་ན་ཟེར་གྱི། འོ་ད་དེ་འདྲས་ཅིག་འགྲེལ་སྐྱོན་འདུག་ཡ། ག་རེ་ཟ། གལ་ཏེ་འགྲོ་བ་རྒྱུ་ཡིས་ཟེར་དུས་འགྲོ་བ་སེམས་ཅན་བྱས། རྒྱུ་ཡིས་སྟོང་ལབ་དུས་ག་ལ་རྒྱུ་མེད་པ་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་ན་དེ་ནི་མེད་དགོས་ཀྱི་ཡོད་རེད། རེད་བ། རྒྱུ་མེད་པ་ལ་བརྟེན་ནས་བྱུང་ཟེར་དུས་ག་ལ་ཚད་མའི་གཞལ་བྱ་མ་ཡིན་པར་ཐལ་བའི་སྐྱོན་ཡོད་རེད། རེད་བ། འགྲོ་བ་ཟེར་ཡ་དེ་ཚད་མའི་གཞལ་བྱ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད། ག་རེ་རེད་ལབ་པས་ན་ནམ་མཁའི་གི་ཨུཏྤ་ལ་ཡི་དྲི་དང་མདོག་དང་དེ་ཚོ་ཚད་མའི་གཟུང་བྱ་མ་རེད་བ། རེད་བ། སྤྱིར་བཏང་ནམ་མཁའ་ལ་མེ་ཏོག་ཡོད་མ་རེད་བ། ནམ་མཁའི་མེ་ཏོག་ཟེར་དུས་མེད་པའི་མཚན་གཞི་རེད་མ་གཏོགས་ཡོད་པའི་མཚན་གཞི་བཞག་གི་ཡོད་མ་རེད་བ། ང་ཚོ་དབུ་མ་ག་རེ་ཟེར་བ་དེ། རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ནང་ནམ་མཁའི་མེ་ཏོག་བཞིན་ཟེར་མེད་པའི་དཔེ། ད་མེད་པ་ཅིག་བཞག་གི་ཡོད་རེད། མེད་པའི་དཔེ་རེད། དེ་ནང་བཞིན་བྱས་ནས་འགྲོ་བ་ཡང་ཚད་མའི་གཟུང་བྱ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་གི་ཚིགས་བཅད། ཚིགས་བཅད་དེ་གི་ཚིག་རྐང་དང་པོ་གཉིས་ཀྱིས་དེ་མི་འདོད་པའི་ཐལ་བ་དེ་བཏང་རེད་བ། དེ་ནས་ཤིན་ཏུ་ཆེས་ཕྲའི་འཇིག་རྟེན་འཛིན་པ་ཡིན་པ་དེའི་ཕྱིར་ཟེར་དུས་ག་ལ་འཇིག་རྟེན་ཟེར་ཡ་དེ། ཆེས་ཕྲ་བ་ཟེར་དུས་ག་ལ་སྤྱིར་བཏང་། འཇིག་རྟེན་ལབ་དུས་ག་ལ་འཇིག་རྟེན་སྔ་ཕྱི་སྐད་ཆ་བཤད་དགོས་དུས་ག་ལ་འཇིག་རྟེན་སྔ་ཕྱི་ཡོད་དང་མེད་སྐད་ཆ་བཤད་དགོས་དུས་ག་ལ་ཕལ་ཆེར་ད་དེ་ཕྲ་མོ་འདྲ་བོ་ཆགས་ཀྱི་རེད་བ། འཇིག་རྟེན་ཕྱི་མ་འཇིག་རྟེན་སྔ་མ་ལབ་ཡོང་དུས་ག་ལ་ད་དེ་མངོན་ཤེས་ཀྱི་སྟོབས་ཀྱིས་གཟིགས་དགོས་ཡ་ཅིག་རེད་མ་གཏོགས་ང་ཚོ་མི་ཕལ་པས་ཀྱིས་མཐོང་ཐུབ་ཡ་ཅིག་མེད་རེད་བ། ང་རང་ཚོ་ད་ལྟའི་གི་མི་ཕལ་པ་ཅིག་གིས་སྔ་མ་ག་ནས་ཡིན་པ་དང་ཕྱི་མ་ག་པར་འགྲོ་མ་འགྲོ་ཟེར་ཡ་དེ་ང་ཚོ་མཐོང་ཐུབ་ཡ་ཅིག་མེད་པ་ཡིན་དུས་ཆེས་ཕྲ་བ་ཟེར། འཇིག་རྟེན་སྔ་ཕྱི་ཡོད་མེད་ཟེར་ཡ་དེ་ཆེས་ཕྲ་བ་རེད། ཡིན་དུས་ག་ལ་རྒྱང་འཕེན་པ་འདྲ་བོ་ཅིག་གིས་རྟོགས་ཐུབ་ཀྱི་ཡོད་མ་རེད། རྒྱང་འཕེན་པ་ལབ་དུས་ག་ལ་ཁོ་འཇིག་རྟེན་སྔ་ཕྱི་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ལབ་ཚར་བའི་རྗེས་ལ་དེ་ནས་དེ་འདྲའི་གི་མངོན་ཤེས་ཐོབ་ཡ་ཅིག་ད་སྤྲོས་བྲལ་རེད་དོ། མངོན་ཤེས་ཀྱི་ད་ཉམས་ལེན་ཡོད་པ་སོགས་རེད། ད་ཅིག་ཏིང་ངེ་འཛིན་གྱི་ཉམས་ལེན་ཡོད་པ་ཟེར་ཡ་ཅིག་ད་སྤྲོས་བྲལ་རེད་དོ། དེ་ཡིན་དུས་ག་ལ་མངོན་ཤེས་ཟེར་ཡ་སྐྱེ་བ་ལ་ངེས་པར་དུ་ཏིང་ངེ་འཛིན་སྒྲུབ་དགོས་ཀྱི་ཡོད་རེད་བ། ཏིང་ངེ་འཛིན་ཐོབ་ནས་ཏིང་ངེ་འཛིན་གྱི་ཐོབ་ནས་ཏིང་ངེ་འཛིན་གྱི་སྟོབས་ཀྱིས་དེ་ནས་མངོན་ཤེས་ཆེ། ད་མངོན་ཤེས་དྲུག་ལ་སོགས་པ་མངོན་ཤེས་ང་ཚོ་ཕྱི་ནང་ཐུན་མོང་བའི་བཞག་ཡ་གི་མངོན་ཤེས་ལྔ་དེ་བཞག་གི་ཡོད་པ། མངོན་ཤེས་དེ་ལ་ལྷ་ཡི་མིག་གི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས། འཆི་འཕོ་བ་དང་སྐྱེ་བ་དྲན་པའི་མངོན་ཤེས་ཟེར་ཡ་ཅིག་ད་མངོན་ཤེས་དྲུག་ལ་སོགས་པ་དེ་ཚོ་བཞག་གི་ཡོད་རེད་བ། འོ་ད་དེ་འདྲའི་ཅིག་གི་འཇིག་རྟེན་སྔ་ཕྱི་ཕ་རོལ་དང་སྔ་མ་ནས་ཡོང་མ་ཡོང་། འཇིག་རྟེན་ག་ནས་ཡོང་དང་མ་ཡོང་ཟེར་ཡ་དེ་ཆེས་ཕྲ་བ། གཅིག་གིས་ཆེས་ཕྲ་བ་ལབ་དུས་ཡོད་མེད་དེ་རྟོགས་ཁག་པོ་ཡོད་པ་ད། གཅིག་གིས་མངོན་ཤེས་ཐོབ་ཀྱི་མངོན་ཤེས་འདྲ་བོ་གཅིག་གིས་ཐོབ་པ་ཡིན་ན་དེ་གཅིག་གི་ཡུལ་དུ་བྱས་རེད་མ་གཏོགས་ང་རང་ཚོ་མི་ཕལ་པ་གི་ད་ལྟའི་དབང་པོ་ཤེས་པ་ཡིན་ནའི་འདྲ། ཡིད་ཀྱི་ཤེས་པ་ཡིན་ནའི་འདྲ། དེ་ཚོ་གིས་མཐོང་མ་ཐུབ་ཡ་གི་ཡུལ་དེ་ལ་ཆེས་ཕྲ་བ་ཟེར་གྱི་ཡོད་རེད་བ། ཆེས་ཕྲ་བ་དང་ཕྲ་མོ་འདྲ་བོ་ཅིག་དེ་ཡིན་དུས་ག་ལ་དེ་འདྲ་བའི་གི་མངོན་ཤེས་ཀྱི་སྟོབས་ཀྱིས་ནང་རྣམ་ཤེས་ད་མངོན་ཤེས་ཡོད་རེད་བ། མངོན་ཤེས་ཟེར་དུས་ད། ཞེས་འཆི་འཕོ་བ་དང་སྐྱེ་བ་དྲན་པའི་མངོན་ཤེས་ཟེར་ད་ཡིད་ཀྱི་ཤེས་པ། ད་མངོན་ཤེས་ཟེར་དུས་ཡིད་ཤེས་རང་བྱ་དགོས་མ་རེད། མངོན་ཤེས་ཡིད་ཤེས་བྱ་དགོས་ཡོད་རེད། ད་སྔགས་ལུགས་ལ་མངོན་ཤེས་ལ་དབང་ཤེས་ཀྱི་ཁྱད་པར་ཅིག་ཕྱེ་གི་འདུག་ད་དབང་ཤེས་ཡིད་ཤེས་གཅིག་གི་ཤེས་བྱའི་ཡུལ་རེད། ཤིན་ཏུ་ཆེས་ཕྲའི་འཇིག་རྟེན་འཛིན་པ་ཡིན་པ་དེ་ཡི་ཕྱིར་ཟེར་དུས་ག་ལ་ཁྱེད་རང་གི་ཡུལ་མ་རེད། ད་འཇིག་རྟེན་རྒྱང་འཕེན་པ་ཁྱེད་རང་གི་འཇིག་རྟེན་ཕ་རོལ་ཡོད་དང་མེད་ཟེར་ཡ་དེ་ཁྱེད་རང་གིས་རྟོགས་ཐུབ་ཡ་ཡོད་མ་རེད། ད་འདི་སུས་རྟོགས་ལབ་ན་ད་མངོན་ཤེས་ཀྱི་སྟོབས་ཀྱིས་རྟོགས་ཡ་ཅིག་རེད་བ། ནང་རྣམ་ཤེས་ནང་རྣམ་པར་ཤེས་པ་ད་མངོན་ཤེས་གཅིག་གིས་ནང་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཐོབ་ནས་ད་ནང་ཏིང་ངེ་འཛིན་གྱི་སྟོབས་ཀྱི་ནུས་པ་ལ་བརྟེན་ནས་དེ་ནས་འཆི་འཕོ་བ་དང་སྐྱེ་བ་དྲན་པའི་མངོན་ཤེས་ཅིག་ཐོབ་ནས་དེ་གིས་ད་འཇིག་རྟེན་ཕྱི་མ་ཡོད་པ་དང་འཇིག་རྟེན་སྔ་མ་ཡོད་པ་ཅིག་ཤེས་ཐུབ་པ་ཅིག་རེད། དེ་གི་ཤེས་པ་འདི་གི་གཞལ་བྱ་ཆགས་ཡོད་དེ་ཡུལ་རེད། ཁྱེད་རང་གི་ཡོད་མ་རེད་ཟེར་དེ་ཁྱེད་རང་གི་ཡུལ་མིན་ཟེར་དེ་ཁྱེད་རང་གི་སྤྱོད་ཡུལ་མ་རེད་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་ད་འཇིག་རྟེན་ཟེར་དེ་རྒྱུ་ལས་བྱུང་བ་དང་སྔ་མ་ཕྱི་མ་ཟེར་དེ་ཡོད་པ་དེ་ཁྱེད་རང་གིས་ཁས་ལེན་དགོས་ཀྱི་ཡོད་རེད། ཁས་ལེན་ཡ་དེ་ག་རེ་ལབ་ན་རང་གི་བློ་ཞེས་འཇིག་རྟེན་རྒྱུ་ལས་ཡིན་པ་ཤེས་པར་གྱིས་ཟེར། ད་སྐུལ་ཚིག་འདྲ་བོ་རེད་ཤག་རྒྱང་འཕེན་པ་ལ། རང་གི་བློ་ཞེས་ཟེར་དུས་སྐབས་ལ་རྒྱང་འཕེན་པ་ཁྱེད་རང་གི་དབང་པོ་ཤེས་པ་དབང་ཤེས་ལྔ་ཡོད་རེད་བ། དབང་ཤེས་ལྔ་དེ་མིག་ཤེས་རྣ་ཤེས་ལྕེ་ཤེས་ལུས་ཤེས། འོ་ད་དེ་ཚོ་ག་འདྲ་ཞིག་སྐྱེ་གི་འདུག་གས། དབང་ཤེས་དེ་ཚོ་རྒྱུ་ལ་བརྟེན་ནས་སྐྱེ་གི་འདུག་གས། རྒྱུ་མེད་པ་ལ་སྐྱེ་གི་འདུག་གས། བརྟག་སྐད་ཆ་དྲི་དགོས་རེད་བ། རྒྱུ་མེད་པ་ལ་ནི་སྐྱེ་གི་ཡོད་མ་རེད། ཁོ་དམིགས་རྐྱེན་བདག་རྐྱེན་དེ་མ་བདག་རྐྱེན་ཟེར་ཅིག་ང་ཚོ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ཨ་ལས་གཟུགས་མེད་པ་ལ་ཤེས་པ་སྐྱེ་གི་མི་འདུག་ཁྱེད་རང་གི་ངོ་ལ། ད་བྱས་ཙང་གཟུགས་དེ་རྒྱུ་བཞག་གི་ཡོད་རེད། སྒྲ་དེ་རྒྱུ་བཞག་གི་ཡོད་རེད། སྒྲ་མེད་པ་ལ་རྣ་བའི་ཤེས་པ་སྐྱེ་ཡ་མི་འདུག་གཟུགས་མེད་པ་ལ་མིག་ཤེས་སྐྱེ་ཡ་མི་འདུག་དྲི་མེད་པ་ལ་རོ་མྱོང་ཡ་མི་འདུག་ག་ཟེར་ན་རྣ་ཤེས་སྐྱེ་ཡ་མི་འདུག་རོ་མེད་ན་ད་ལྕེ་ཤེས་ཀྱི་ཤེས་པ་སྐྱེ་ཡ་མི་འདུག་དེ་འདྲའི་ཡུལ་ལ་བརྟེན་ནས་སྐྱེ་གི་ཡོད་པ་ནང་བཞིན་བྱས་ནས། དེ་ནས་རྒྱུ་ལ་བརྟེན་ནས་དབང་པོ་ཤེས་པ་དང་དེ་ཚོ་སྐྱེ་གི་ཡོད་པ་ནང་བཞིན་བྱས་ནས། དེ་ནས་འགྲོ་བ་རྒྱུ་འགྲོ་བའམ་འཇིག་རྟེན་དེ་ཚོ་སྔ་མའི་རྒྱུ་ལ་བརྟེན་ནས་ཤེས་པ་ཅིག་བྱེད་དགོས་ཀྱི་རེད། ཤེས་པ་གྱིས་ཤིག་ཟེར། རིགས་པ་དེ་ལ་བརྟེན་ནས། རང་གི་བློ་དེ་རྒྱུ་ལ་བརྟེན་ནས་སྐྱེ་གི་ཡོད་པ་དེ་ཤེས་པའི་ཐོག་ནས། དེ་ནས་འཇིག་རྟེན་དང་འགྲོ་བ་དེ་ཚོ་རྒྱུ་ལས་བྱུང་བ་ཤེས་པ་ཅིག་ཤེས་པར་གྱིས་ཤིག་ཟེར་སྐུལ་ཚིག་རེད་བ། དེ་ཡིན་དུས་སྐབས་ལ་ད་ང་རང་ཚོ་སྐྱེ་བ་སྔ་མ་དང་ཕྱི་མ་ཟེར་ཡ་གི་ཡོད་མེད་ཟེར་ཡ་དེ་ ག་ནས་སྒྲུབ་དགོས་ལབ་ན་སྐྱེ་བ་སྔ་མ་དང་ཕྱི་མ་འོས་མེད་དུ་སྒྲུབ་ཡ་རིགས་པའི་ཐོག་ནས་ད། སློབ་དཔོན་ཆོས་ཀྱི་གྲགས་པའི་གི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལོགས་ལ་ཡང་སྐྱེ་བ་སྔ་མ་སྒྲུབ་ཀྱི་ཡོད་རེད་བ། སྐྱེ་བ་སྔ་མ་རིགས་པའི་ཐོག་ནས་སྒྲུབ་ཀྱི་ཡོད་རེད། ད་རིགས་པའི་ཐོག་ནས་སྒྲུབ་ཡ་དེ་གཙོ་བོ་རྣམ་ཤེས་ཀྱི་ཐོག་ནས་སྒྲུབ་ཀྱི་འདུག་བ། རྣམ་ཤེས་ཀྱི་རྒྱུ་སྔ་མ་སྔ་མ་ལ་བརྟེན་ནས་ད་ལྟའི་གི་རྣམ་ཤེས་སྒྲུབ་ཀྱི་ཡོད་པ་དང་ད་དེ་ཚོ་ལ་བརྟེན་ནས་གྲུབ་པ་བཤད་ཀྱི་ཡོད་རེད་བ། འོ་ད་དེ་རྣམ་ཤེས་ལ་བརྟེན་ནས་སྒྲུབ་ཀྱི་ཡོད་པ་ཡིན་དུས་འཇིག་རྟེན་སྔ་ཕྱི་ཡོད་མེད་ཟེར་ཡ་དེ་ཕྲ་མོ་ཅིག་ཡིན་ཙང་འཇམ་མགོན་པ་ཁྱོད་ཀྱིས་ཤེས་ཀྱི་མ་རེད་ཟེར་ཅིག་ཁྱེད་རང་གི་ཡུལ་མ་རེད་གསུང་ཡ་ད་དེ་རྩ་བ་འདི་ཡིན་ས་རེད། ད་དེའི་ཁ་སང་གི་འཕྲོས་བཤད་དེ་བྱས། ད་དེ་རིང་འཇམ་མགོན་པ་ལ་ཡང་བཀག་ཡ་དེ་ད་རྩ་བ་དེ་ཕྱི་མ་དེ་རེད་བ། རྩ་བ་ཕྱི་མ་དེ་དེ་རེད། འབྱུང་བ་འདི་དང་བདག་ཉིད་གང་ཞིག་སྐྱེས་ནས་ཁྱོད་ཀྱི་བློ། ཡུལ་དུ་གྱུར་པ་འདི་ཡི་བདག་ཉིད་ཅན་ནི་མ་ཡིན་ན། གང་ལ་ཡིད་ཀྱི་མུན་པ་སྟུག་པོ་དེ་ཉིད་དུ་ཡོད་པ། དེ་ན་འཇིག་རྟེན་ཕ་རོལ་ཡང་དག་རྟོག་པ། ག་རེ་ཟ། དེ་ན་ཇི་ལྟར་འཇིག་རྟེན་ཕ་རོལ་ཡང་དག་རྟོག་པར་འགྱུར། ད་དེ། ད་བྱས་ཙང་འཇམ་མགོན་པ་གིས་ཡང་བསམ་ཚུལ་ཞིག་བལྟས་པས་ན་འཇམ་མགོན་པ་གིས་ཡང་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། སྐད་ཆ་བཤད་སྟངས་གཅིག་ལ་ག་རེ་ཡོད་ཟེར་ན། འབྱུང་བ་འདི་དང་བདག་ཉིད་གང་ཞིག་སྐྱེས་ནས་ཁྱོད་ཀྱི་བློ་ཟེར་དུས་ག་ལ་རྒྱང་འཕེན་པའི་གཞུང་ལུགས་གཅིག་ཡོད་ས་རེད་རེད་བ། ད་རྒྱང་འཕེན་པའི་གཞུང་ལུགས་ངས་མཐོང་མ་མྱོང་། ཤེས་ཀྱི་མེད་རེད་བ། ཞིབ་ཚགས་པོ་ཤེས་ཀྱི་མེད། ཡིན་ན་ཡང་རྒྱང་འཕེན་པའི་གཞུང་ལུགས་ནང་ལོགས་ག་རེ་ཡོད་རེད་ཟེར་ན། དེ་འདྲ་ཡོད་ས་རེད་བ། ད་ལྟ་ང་རང་ཚོ་འགྲོ་བ་མི་ཅིག་ཡོད་རེད་བ། འགྲོ་བ་མི་ཡིན་ནི་དང་འགྲོ་བ་ག་རེ་ཡིན་ནི་འགྲོ་བ་འཇིག་རྟེན་དེ་ཚོ་གང་ག་ལོ་སྔ་མའི་གི་སྐྱེ་བ་སྔ་མ་ནས་མར་ཡོང་བསྡད་པ་ཅིག་རྩ་ནས་མ་རེད་ཟེར་བ། ད་ལྟའི་གི་ཚེ་འདི་ལ་ཡང་ང་རང་ཚོ་མཐོང་བསྡད་ཡག་གི་འབྱུང་བ་བཞི་འདུག་བ། ས་ཆུ་མེ་རླུང་འབྱུང་བ་བཞི་ལ་བརྟེན་ནས་དེ་ནས་འཇིག་རྟེན་ཆགས་བསྡད་པ་ཅིག་དང་འཇིག་རྟེན་གྲུབ་བསྡད་པ་འགྲོ་བ་གྲུབ་བསྡད་པ་ཅིག་རེད་ཟེར། ད་ཁོ་རང་ཚོ་གི་རྒྱང་འཕེན་པའི་གཞུང་ལུགས་ན་དེ་འདྲ་ཡོད་ཡིན་ཟེར་བ། ད་ནི་རྒྱང་འཕེན་པའི་གཞུང་ལུགས་ན་ཡོད་པ་མ་ཟད་དེའི་གཞུང་ལུགས་དེ་ལ་བཤད་བཞིན་པ་ནང་བཞིན་རྒྱང་འཕེན་པ་ཁོ་རང་ཚོ་གི་ཡང་བློ་ལ་དེ་ཞེན་གྱི་ཡོད་རེད་ད། འོ་ད་ཕྱི་རོལ་གྱི་སྐྱེ་བ་སྔ་མ་ནས་མར་ཡོང་དེ་ནས་མར་ཕྱི་མ་འགྲོ་ཡ་སྐད་ཆ་མེད་པ་ཅིག་ད་ལྟ་རང་གི་ད་ལྟ་ང་རང་ཚོ་མཐོང་བསྡད་ཡག་གི་ད་ཅིག་གི་ས་དང་ཆུ་དང་མེ་དང་རླུང་དང་ཟེར་ཡ་ཅིག་དེ་འདྲས་ཀྱི་ད། འབྱུང་བ་བཞི་ཅིག་ཡོད་རེད་བ། རེག་བྱ་འབྱུང་བ་བཞི་ཅིག་ཡོད་རེད་བ། རེག་བྱ་འབྱུང་བ་བཞི་པོ་དེ་ཉིད་ལ་བརྟེན་ནས་བྱུང་བ་རེད་ཟེར་གཞུང་ནས་བཤད་པ་ནང་བཞིན་ཁོ་རང་བསམ་གྱི་ཡོད་རེད། ཁྱེད་རང་གིས་དེ་གཞུང་ནས་བཤད་པ་དེ་དང་ཁྱེད་རང་གིས་བསམ་པ་ནང་བཞིན་འབྱུང་བ་བཞི་ལ་བརྟེན་ནས་དེ་ནས་འགྲོ་བ་གྲུབ་བསྡད་པ་ཅིག་རེད་པས་ཟེར་ན་དེ་མ་རེད་ལ་རེད། འགྲོ་བ་གྲུབ་བསྡད་པ་མ་ཡིན་པ། རེད་བ། ཚེ་འདི་གི་ད་འབྱུང་བ་བཞི་པོ་དེ་ལ་བརྟེན་ནས་འབྱུང་བ་བཞི་པོ་དེ་ལ་བརྟེན་ནས་འཇིག་རྟེན་གྲུབ་བསྡད་པ་ཅིག་ཡང་མ་རེད། འགྲོ་བ་ཡང་གྲུབ་བསྡད་པ་ཅིག་མ་རེད། དེ་ཡིན་དུས་ག་ལ་ཁྱོད་ཀྱི་བློ་ཡུལ་དུ་གྱུར་པ་འདི་ཡི་བདག་ཉིད་ཅན་ནི་མ་ཡིན་ན། ཡུལ་དུ་གྱུར་པ་དེ་ད་ཁྱེད་རང་གི་བློ་གཞུང་ནས་བཤད་ཀྱི་ཡོད་རེད། འོ་རྒྱང་འཕེན་པ་ཁྱེད་རང་གི་གྲུབ་མཐའི་གཞུང་ནས་བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་ཁྱེད་རང་ཚོ་བསམ་བློ་ནང་ལོགས་ལ་དེ་འདྲས་ཅིག་བསམ་གྱི་ཡོད་རེད། བསམ་པ་ནང་བཞིན་དེ་ཡོད་རེད་པས་ཟེར་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་དཔེར་ན་ང་རང་ཚོ་འཇིག་རྟེན་ཡིན་ནའི་ད་འགྲོ་བ་བཞག་ཡོང་དུས་ག་ལ། འབྱུང་བ་བཞི་ལ་བརྟེན་ནས་གྲུབ་བཞག་པ་ན་ཁྱད་མཚར་ཆགས་འགྲོ་གི་རེད་བ། འབྱུང་བ་ཆུ། འབྱུང་བ་ཆུ་ལ་བརྟེན་ནས་འགྲོ་བ་གྲུབ་ཡ་ཡིན་པ་ཡིན་ན་ཨ་ནི་འབྱུང་བ་ཆུ་ལ་བརྟེན་ནས་རྣམ་ཤེས་གྲུབ་ཡ་ཡོད་པ་ཐལ་བའི་སྐྱོན་ཡོད་རེད་བ། དེ་ཡིན་དུས། ཚད་མ་རྣམ་འགྲེལ་ནང་ལ་ཧ་ཅང་ཐལ་ཕྱིར་ཟེར་ཅིག་ད་ཧ་ཅང་ཐལ་བའི་སྐྱོན་དེ་དེ་བཏང་གི་ཡོད་རེད་བ། ད་འབྱུང་བ་དཔེར་ན་ང་རང་ཚོ་སྐྱེ་བ་སྔོན་མ་གི་རྣམ་པར་ཤེས་པའི་གི་རྒྱུན་གཅིག་ལ་བརྟེན་ནས་ད་ལྟའི་རྣམ་ཤེས་མ་གྲུབ་པ་ཡིན་ན། འོ་ད་ཕ་མའི་གི་ལུས་ལ་ཁོ་ན་ལ་བརྟེན་ནས་དེ་ནས་རྣམ་ཤེས་གྲུབ་པ་ཞིག་བཞག་པ་ཡིན་ན་ཧ་ཅང་ཐལ་ཟེར་དུས་ག་ལ་ཧ་ཅང་ཐལ་ཡ་དེ་ག་རེ་ཟེར་ན། ཕ་མའི་གི་ཁུ་ཁྲག་གཉིས་པོ་དེ་ཆུའི་རང་བཞིན་རེད་བ། རེད་བ། ཕ་མའི་ཁུ་བ་དང་ཁྲག་གཉིས་པོ་དེ་ཆུའི་རང་བཞིན་གཅིག་འབའ་ཞིག་ལས་དེ་ནས་རྣམ་ཤེས་གྲུབ་པ་བཞག་པས་ན་དེ་ནས་འབྱུང་བ་ཆུ་ལ་བརྟེན་ནས་རྣམ་ཤེས་གྲུབ་པ་ཐལ་བའི་སྐྱོན་ཡོང་བ་ཟེར་ཏེ་ཧ་ཅང་ཐལ་བའི་གི་ད་ཐལ་བ་དེ་བཏང་རེད་བ། ཚད་མ་རྣམ་འགྲེལ་ནང་ལོགས་ལ་དེ་ནང་བཞིན་བྱས་ནས་ད་ལྟ་འབྱུང་བ་བཞི་ལ་བརྟེན་ནས་འགྲོ་བ་གྲུབ་པ་ལབ་ན་ཧ་ཅང་ཐལ་འགྲོ་གི་ཡོད་རེད། འབྱུང་བ་མེ་ལ་ད་འབྱུང་བ་ཆུ་ལ་བརྟེན་ནས་འགྲོ་བ་གྲུབ་པ། འབྱུང་བ་ཆུ་ལ་བརྟེན་ནས་འཇིག་རྟེན་གྲུབ་པ་བཞག་དགོས་དུས་དེ་ནི་ཡོད་མ་རེད། དེ་འདྲ་མིན་པ་ཡིན་ཙང་ད་ཁྱེད་རང་གི་གཞུང་ལུགས་ནས་བཤད་ཀྱི་ཡོད་རེད། གྲུབ་མཐའ་སྨྲ་བ་ད་རྒྱང་འཕེན་པ་ཁྱེད་རང་གི་གཞུང་ལུགས་ནས་བཤད་ཀྱི་ཡོད་རེད། རྒྱང་འཕེན་པ་ཁྱེད་རང་གི་བསམ་བློ་ཡང་དེ་འདྲ་འཁོར་གྱི་ཡོད་རེད། བྱས་ན་ཡང་འཁོར་བ་ནང་བཞིན་དེ་འདྲ་ཡོད་མ་རེད་ཟེར་གྱི། ཡུལ་དུ་གྱུར་པ་དེ་ཡི་བདག་ཉིད་ཅན་ནི་མ་ཡིན་ནོ། ད་དེ་ཡིན་དུས་ག་ལ་ད་རྒྱང་འཕེན་པ་ཁྱོད་རང་གིས་ཨ་ནི་འཇིག་རྟེན་ཕ་རོལ་ཟེར་ཡ་ཅིག་ཡོད་པ་ཅིག་འཇིག་རྟེན་ཕ་རོལ་ཡོད་པ་ཅིག་བློ་ལ་ཤར་ཐུབ་ཡ་གི་ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད་གསུང་ཡ་གི་ད་ལྟ་ཚུལ་དེ་མ་ཐོག་ན་ཁོ་རང་གི་བསམ་ཚུལ་ཅིག་ཡོད་རེད་བ། ཁོ་རང་གི་གྲུབ་མཐའི་གཞུང་ནས་བཤད་པའི་བསམ་ཚུལ་དེ་མ་ཐོས་པའི་རིང་དེ་ལ་འཇིག་རྟེན་ཕ་རོལ་ཡོད་མེད་རྟོགས་པ་དེ་ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད་གསུང་ཡ་གི་རྩ་བ་ད་ཚིག་རྐང་ཕྱི་མ་གཉིས་དེ་རེད་བ། གང་ལ་ཡིད་ཀྱི་མུན་པ་སྟུག་པོ་དེ་ཉིད་དུ་ཡོད་པ་དེ་ན་འཇིག་རྟེན་ཕ་རོལ་ཡང་དག་རྟོགས་པར་འགྱུར་ཟེར་ཡ་གི་དེ་རྟོགས་ཐུབ་མ་རེད་ལ། ཁྱེད་རང་གིས་འཇིག་རྟེན་ཟེར་ཡ་དེ། འཇིག་རྟེན་ཕ་རོལ་ཡོད་མེད་ཟེར་ཡ་དེ་ཕྲ་མོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་རྟོགས་ཐུབ་ཀྱི་མ་རེད། རྟོགས་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་བསམ་བློ་སྦུག་ལ་ཡ། དེ་འདྲ་བའི་འབྱུང་བ་བཞི་ལ་བརྟེན་ནས་འགྲོ་བ་གྲུབ་པ་དང་འཇིག་རྟེན་གྲུབ་པ་རེད་བསམ་པའི་གི་མུན་པ་མཐུག་པོ་ཅིག་ཡོད་པ་རེད། རེད་བ། མུན་པ་མཐུག་པོ་དེ་ཡོད་པའི་རིང་དེ་ལ། ད་འཇིག་རྟེན་ཡོད་དང་མེད། འཇིག་རྟེན་ཕ་རོལ་ཡོད་དང་མེད་ཟེར་ཡ་གི་རྣམ་གཞག་དེ། འཇིག་རྟེན་ཕ་རོལ་ཡོད་པ་ཟེར་ཡ་དེ། རེད་བ། འཇིག་རྟེན་ཕ་རོལ་ཡོད་པ་ཟེར་ཡ་དེ་རྟོགས་ཐུབ་ཡ་ཡོད་མ་རེད། དེས་ན་འཇིག་རྟེན་ཕ་རོལ་ཡང་དག་ག་རེ་ཟེར། དེས་ན་ཇི་ལྟར་འཇིག་རྟེན་ཕ་རོལ་ཡང་དག་རྟོགས་པར་འགྱུར་ཟེར་ཡ་གི། ཁྱེད་རང་གི་ད་ལྟ་གི་རྒྱུད་ལ་ཡ་མུན་པ། ཡིད་ལ་ཡ་མུན་པ་མཐུག་པོ་ཅིག་མུན་པ་མཐུག་པོ་ལབ་དུས་ང་ཚོ་རྦད་དེ་ཅིག་ག་རེ་ཟེར་བ་ད། གྲུབ་མཐའི་གི་རྒྱུད་བསླད་པའི་དབང་གིས་རེད་བ། ད་གྲུབ་མཐའི་གི་རྒྱུད་བསླད་པ། རྒྱང་འཕེན་པའི་གི་གྲུབ་མཐའ་ཅིག་ཡོད་རེད། དེའི་རྒྱུད་བསླད་པའི་དབང་གིས་དེ་ནས་ཡིད་ལ་ཡ་ད་ཅིག་གི་མི་ཤེས་པའི་རྨོངས་པ་རྦད་དེ་མཐུག་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ད་འཇིག་རྟེན། དེ་ཡིན་དུས་ག་ལ་ཇི་ལྟ་བ་བཞིན་དུ་འཇིག་རྟེན་ཕ་རོལ་པ། ཕ་རོལ་ཟེར་ཅིག་ཡོད་པ་ཅིག་འཇིག་རྟེན་ཕ་རོལ་ཡོད་པ་ཅིག་ཇི་ལྟ་བ་བཞིན། ཇི་ལྟ་བ་བཞིན་འཇིག་རྟེན་ཕ་རོལ་ཡོད་པ་ཅིག་རྟོགས་པར་འགྱུར་ཐུབ་ཀྱི་རེད་པས་ཟེར་ན་འགྱུར་ཐུབ་ཀྱི་མ་རེད་གསུངས་རེད། དེས་ན་ཇི་ལྟར་འཇིག་རྟེན་ཕ་རོལ་ཡང་དག་རྟོགས་པར་འགྱུར། རྟོགས་ཐུབ་ཀྱི་མ་རེད། རྟོགས་པ་མི་སྲིད་དོ། རེད་བ། རྟོགས་པ་མི་སྲིད་རེད། ད་རྟོགས་དགོས་ཀྱི་ཡོད་ན་འཇིག་རྟེན་ག་རེ་ཟེར་བ་ད། ད་དེ་འདྲ་བའི་འཇིག་རྟེན་ཕ་རོལ་ལ་ཡ་ཕ་རོལ་ཡོད་པ་ཅིག་དང་དེ་ཡང་དག་པ་སྔ་མ་ནས་འདས་འོང་དེ་འདྲའི་ཕྱི་མ་ཕྱི་མ་འགྲོ་ཡ་གི་ད་རྣམ་གཞག་དེ་ཡང་དག་པ་ཅིག་རྟོགས་པ་སྲིད་ཀྱི་མ་རེད། མི་སྲིད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་གྲུབ་མཐའ་ངན་པའི་གི་རྒྱུད་བསླད་བྱས་ནས་ད་གྲུབ་མཐའ་ངན་པ་གི་རྒྱུད་བསླད་པའི་དབང་གིས་དེ་རེད་བསམ་པའི་གི་ད་མུན་པའམ་ད་ཅིག་གི་བསམ་ཚུལ་ངན་པ་མཐུག་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་དེ་རྟོགས་ཐུབ་མ་རེད་གསུངས་རེད། རེད་བ། བྱས་ཙང་ད་དེ་གི་རྟོགས་ཐུབ་མ་རེད། རྟོགས་པ་མི་སྲིད་དོ། ད་ཨ་ནི་དེ་འདྲའི་ཅིག་གི་འཇིག་རྟེན་ཕ་རོལ་པོ་ཡང་དག་པ་ཡོད་པ་ཅིག་རྟོགས་པ་ཡོང་བ་ལ་ད་རྟོགས་པ་ལ་རེད་བ། རྟོགས་པ་ལ་ཡང་ན་ནི་རིགས་པའི་ཐོག་ནས་རིགས་པ་བཀོད་དགོས་ཡོད་རེད་བ། རིགས་པས་སྐྱེ་བ་སྔ་མ་སྒྲུབ་དགོས་ཡོད་རེད་བ། སྐྱེ་བ་སྔ་མ་རིགས་པས་སྒྲུབ་དགོས་ཡོད་རེད། རེད་བ། རིགས་པའི་ཐོག་ནས་རྟོགས་ཡ་གཅིག་དང་། དེ་ནས་ཅིག་མངོན་ཤེས་ཀྱི་ཐོག་ནས་རྟོགས་ཡ་གཉིས་འདུག་བ། རེད་བ་ཡ། རིགས་པའི་ཐོག་ནས་རྟོགས་ཡ་གཅིག་བྱས། རིགས་པ་ཟེར་དུས་ག་ལ་རྒྱུ་མཚན་བཀོད་ནས་སྐྱེ་བ་སྔ་མ་ཡོད་པའི་སྒྲུབ་བྱེད་ཡག་པོ་ཅིག་བཀོད་ནས་དེ་ནས་ད་ལ་ཡ་སྐྱེ་བ་སྔ་མ་ཡོད་པ་སྒྲུབ་པ་ཡིན་ན་སྐྱེ་བ་སྔ་མ་ཡོད་པ་སྒྲུབ་ཐུབ་ན་སྐྱེ་བ་ཕྱི་མ་ཡོད་པ་དེ་འོས་མེད་དུ་འགྲོ་གི་རེད་གོ། སྔ་མ་ཡོད་ཚར་བའི་རྗེས་ལ་སྔ་མ་ནས་འདི་ཡོང་དུས་དེ་ནས་ཕྱི་མ་འགྲོ་ཡ་དེ་ཁོ་དེའི་ཤུགས་ཀྱིས་སྒྲུབ་ཐུབ་ཀྱི་རེད་བ། དེ་རིགས་པའི་ཐོག་ནས་རྗེས་དཔག་སྐྱེ་ཐུབ་ཡ་གཅིག་ཡོང་གི་རེད་བ། འོ་དེ་རེད། དེ་ནས་ལུང་གི་ཐོག་ནས་རྗེས་དཔག་སྐྱེ་ཡ་གཅིག་ཡོང་གི་རེད་བ། དེ་ནས་ཡང་ནང་གི་ཉམས་མྱོང་གི་ཐོག་ནས་རྗེས་དཔག་ད་ནང་གི་ཉམས་མྱོང་གི་ཐོག་ནས་སྐྱེ་བ་སྔོན་མ་ཡོད་པ་སྐྱེ་བ་ག་རེ་ཟེར། སྐྱེ་བ་ཕྱི་མ་ཡོད་པ་ཤེས་ཐུབ་ཡ་གཅིག་ཡོང་གི་རེད་བ། ད་དེ་ཉམས་མྱོང་གི་ཐོག་ནས་ཟེར་དུས་ག་ལ་མངོན་ཤེས། ནང་ཏིང་ངེ་འཛིན་སྒྲུབ། ཏིང་ངེ་འཛིན་སྒྲུབ་པ་ལ་བརྟེན་ནས་དེ་ནས་མངོན་ཤེས་དེ་འདྲ་ཐོབ་པ་ཡིན་ན་དེའི་མངོན་ཤེས་དེའི་སྟོབས་ཀྱིས་དེ་ནས་སྐྱེ་བ་ཕྱི་མ་ཡོད་པ་དེ་རྟོགས་ཐུབ་པའི་ཅིག་ཡོང་གི་རེད་བ། དེ་འདྲའི་གང་ཡང་ཡོད་མ་རེད། ད་ད་ལྟ་དེ་རྒྱང་འཕེན་པ་གིས་ཁོ་རང་གི་གྲུབ་མཐའ་དེ་བསླད་པའི་དབང་གིས་སྐྱེ་བ་སྔ་མ་སྒྲུབ་ཐུབ་ཀྱི་ཡོད་མ་རེད། རིགས་པ་བཏང་ཐུབ་ཀྱི་ཡོད་མ་རེད། དེ་ག་རང་རེད་ཟེར་མཐའ་གཅིག་ཏུ་ད་ཞེན་པ་ཅིག་ཡོད་པ་ཡིན་དུས་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ཡང་བཀོད་ས་མི་འདུག་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་བཀོད་སོང་སྐྱེ་བ་སྔ་མ་སྒྲུབ་ཐུབ་ཀྱི་མ་རེད། སྐྱེ་བ་སྔ་མ་སྒྲུབ་མ་ཐུབ་དུས་སྐྱེ་བ་ཕྱི་མ་རྟོགས་ཡ་ཁོ་རང་ཐབས་ཤེས་མི་འདུག་གསུངས། རྟོགས་པ་མི་སྲིད་དོ། ད་རྟོགས་དགོས་ཀྱི་ཡོད་ན་དེ་ནས་ད་ཁོ་རང་གྲུབ་མཐའ་དེ་ཕར་བཏང་བྱས་ནས་རེད་བ། སྐྱེ་བ་སྔ་མ་ཡོད་པར་སྟོན་པའི་གི་གྲུབ་མཐའི་གཞུང་ཅིག་ལ་སློབ་སྦྱོང་བྱས་ནས་དེ་ནས་རྟོགས་པ་ཞིག་ཡོང་གི་རེད་མ་གཏོགས་ད་ལྟའི་གྲུབ་མཐའ་དེ་ལ་བརྟེན་ནས་རྒྱང་འཕེན་པའི་གྲུབ་མཐའ་ཁོ་རང་རང་ལ་བརྟེན་ནས་འོ་ད་རྟོགས་པ་མི་སྲིད་དོ་གསུང་གི་ཟེར། ཨ་ནི་སྐྱོན་གཞན་ཡོད་རེད། སྐྱོན་གཞན་ཡང་། སྐྱོན་གཞན་ཡང་ག་རེ་ཟེར་ན་འཇིག་རྟེན་ཕ་རོལ་པོ་ཟེར་ཅིག་གི་འཇིག་རྟེན་ཕ་རོལ་པོ་ཡོད་མ་རེད་ཟེར་ནས་བཀག་ཡོང་དུས་ཡང་སྐྱོན་གཞན་ག་རེ་ཡོད་རེད་ཟེར་ན་ད་འདི་རེད་ཤག་སྐྱོན་གཞན་དེ། འཇིག་རྟེན་ཕ་རོལ་འགོག་པར་བྱེད་པའི་དུས་སུ་བདག་ཉིད་ནི་ཤེས་བྱའི་རང་བཞིན་ཕྱིན་ཅི་ལོག་ཏུ་ལྟ་བ་རྟོགས་བྱ་སྟེ། དེ་ཉིད་དེ་ཡི་ལྟ་བའི་རྣམ་པའི་རྟེན་ཚུལ་ལུས་དང་དེ་ཉིད་ཕྱིར། གང་ཚེ་འབྱུང་བའི་བདག་ཉིད་ཡོད་ཉིད་ཁས་ལེན་དེ་ཚེ་བཞིན། ད། འཇིག་རྟེན་ཕ་རོལ་པོ་ཟེར་གི་ཡོད་མ་རེད་ཟེར་འགོག་པའི་གི་བདག་ཉིད་ཅན་གྱི་ད། རྒྱང་འཕེན་པ་དེ་ཉིད་ལ་ད། སྐྱེ་བ་ཕྱི་མ་ག་རེ་ཟེར་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་བ། འཇིག་རྟེན་ཕྱི་མ་ཡོད་མ་རེད་ཟེར་ལབ་འགོག་པ་བྱེད་མཁན་གྱི་རྒྱང་འཕེན་པ་དེ་ལ་ཡ། ད་རྒྱང་འཕེན་པ་དེ་ད་ཤེས་བྱ་གི་དངོས་ཤེས་བྱའི་རང་བཞིན་ལ་ཡ་སྐུར་འདེབས། སྐུར་བ་འདེབས་མཁན་གྱི་ད་ཅིག་གི་གང་ཟག་ཆགས་ཡོད་རེད། རེད་བ། ཤེས་བྱའི་གི་རང་བཞིན་ལ། ཤེས་བྱ་གི་ད་ཤེས་བྱ་ཡོད་པའི་ཆོས་ཡོད་པའི་ཆོས་ཀྱི་གནས་སྟངས་ཁོ་རང་ལ་ཡང་སྐུར་འདེབས་བྱེད་མཁན་ཅིག་ཆགས་ཡོད་རེད། ད་འཇིག་རྟེན་སྔ་ཕྱི་ཡོད་མ་རེད་ལབ་ཡོང་དུས་ག་ལ་འཇིག་རྟེན་སྔ་ཕྱི་སྐུར་བ་འདེབས་མཁན་གྱི་རྒྱང་འཕེན་པ་དེ་དོན་ལ་ཡང་ཤེས་བྱ་གི་རང་བཞིན་ལ་ཡང་སྐུར་འདེབས་བྱེད་མཁན་གྱི་སྐྱེས་བུ་ཅིག་ཆགས་ཡོད་རེད། སྐྱེས་བུ་ཆགས་ཡོད་རེད་རྒྱང་འཕེན་པ་ལ། རེད་བ། ད་སྤྱིར་བཏང་ང་ཚོ་རྒྱང་འཕེན་པ་དེ། ཤེས་བྱའི་རང་བཞིན་ལ་སྐུར་འདེབས་ཀྱི་ལྟ་བ་ཕྱིན་ཅི་ལོག་ལྟ་མཁན་གྱི་གང་ཟག་ཡིན་པ་གང་འདྲ་ཆགས་ལབ་ན། དེ་ཚེ་ལྟ་བའི་རྣམ་པའི་རྟེན་མཚུངས། དེ་ཚེ་ལྟ་བའི་རྣམ་པའི་རྟེན་མཚུངས་ལུས་དང་དེ་ཉིད་ཕྱིར་ཟེར་དུས་ག་ལ་ད་འཇིག་རྟེན་པ་ལ་འཇིག་རྟེན་པ་རྒྱང་འཕེན་པ་འཇིག་རྟེན་རྒྱང་འཕེན་པ་ལ་ཡང་། དེ་འདྲ་བའི་གི་ ལྟ་བ་ཕྱིན་ཅི་ལོག་ཅིག་ཡོད་རེད་བ། འཇིག་རྟེན་སྔ་ཕྱི་ཡོད་མ་རེད་བསམ་པའི་གི་ལྟ་བ་དེ་དང་འབྲེལ་བའི་ཐོག་ནས། དེ་ནས་ཤེས་བྱའི་རང་བཞིན་ལ་ཡང་སྐུར་བ་བཏབ་པ་དེ་ག་འདྲ་ཆགས་ཀྱི་རེད་ཟེར་ན། ཤེས་བྱ་ཟེར་དུས་ག་ལ་ཡོད་པ་ཅིག་ཡོད་རེད་དེ། ཐ་སྙད་དུ་ཡོད་པ་ཅིག་མ་གཏོགས་ཡུལ་སྟེང་ནས་ཡོད་མ་རེད། ཡིན་ན་ཡང་ཁོའང་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་གྱི་ཡོད་རེད། དཔེར་ན་འབྱུང་བ་བཞི་ཟེར་ཡ་སོ་རེད། འབྱུང་བ་བཞི་ད་ལྟ་སྔོན་ལ་ཡང་འབྱུང་བ་བཞི་ལ་བརྟེན་ནས་འཇིག་རྟེན་དང་འགྲོ་བ་གྲུབ་པ་རེད་ལབ་ཡག་གི་འབྱུང་བ་བཞི་པོ་དེ་དང་འགྲོ་བ་གཉིས་ཀ་ལོ་ད་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་གྱི་ཡོད་རེད་བ། ད་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་དུས་ཤེས་བྱའི་རང་བཞིན་ལ་སྐུར་འདེབས་ཆགས་ཀྱི་ཡོད་རེད། རེད་བ། ཤེས་བྱའི་རང་བཞིན་ལ་སྐུར་འདེབས་སྐུར་བ་འདེབས་མཁན་གྱི་ད་འཇིག་རྟེན་པ། གྲངས་ཅན་པ་ཟེར་ཅིག་ག་གྲངས་ཅན་པ་མ་རེད། རྒྱང་འཕེན་པ། རྒྱང་འཕེན་པ་དེ་ད་ཅིག་གི་དོན་གྱི་འཇིག་རྟེན་ཕྱི་མ་ཡོད་མ་རེད་ཟེར་ཡ་ཅིག་གི་ལབ་བསྡད་ཡོད། ད་དོན་གྱི་འཇིག་རྟེན་ཕྱི་མ་འགོག་པ་བྱེད་ཀྱི་ཡོད་རེད། འགོག་པ་བྱེད་པ་དེ་དང་ཅིག་གི་རྟེན་དེ་དང་ཡོད་མ་རེད་བསམ་པའི་གི་བསམ་ཚུལ་དེ་དང་མཚུངས་པའི་གི་ཡང་ཁོའང་ཤེས་བྱའི་གནས་ལུགས་ལ་ཡང་སྐུར་བ་བཏབ་ཀྱི་ཡོད་རེད། སྐུར་བ་ག་འདྲ་བཏབ་དགོས་ལབ་ན། འོ་ད་ཤེས་བྱའི་གི་གནས་ལུགས་ལ་སྐུར་བ་བཏབ་ན་འདི་འབྱུང་བ། འགྲོ་བ། འཇིག་རྟེན་དེ་ཚོ་ཚུར་ངོས་ནས་གྲུབ་པའི་ཡུལ་སྟེང་ནས་གྲུབ་པ་རེད་བསམ་པའི་གི་ཁས་ལེན་དེ་ཡོད་པ་ཡིན་དུས་ད་ཤེས་བྱའི་རང་བཞིན་ལ་སྐུར་འདེབས་ཆགས་ཀྱི་ཡོད་རེད། རེད་བ། ཤེས་བྱའི་རང་བཞིན་དེ་ག་རེ་རེད་ལབ་ན། དཔེར་ན་འབྱུང་བ་བཞི་ཡི་རང་བཞིན་ག་རེ་རེད། འགྲོ་བ་གི་རང་བཞིན་ག་རེ་རེད་ཟེར་ན། འགྲོ་བ་གི་རང་བཞིན། འཇིག་རྟེན་གྱི་རང་བཞིན་ག་རེ་ཟེར་ན། དེ་ཚུར་ངོས་ནས་གྲུབ་པའི་སྟོང་པ་དེ་རེད་བ། རང་བཞིན་གྱིས་གྲུབ་པའི་སྟོང་པ་དེ་རང་བཞིན་རེད་བ། ད་ཤེས་བྱའི་རང་བཞིན་རེད་བ། ཤེས་བྱའི་རང་བཞིན་ཤོད་ལབ་ན། ཤེས་བྱའི་རང་བཞིན་དེ་ལ་ཡང་ཀུན་རྫོབ་ཀྱི་ཆ་ནས་རང་བཞིན་གཅིག་དང་དོན་དམ་གྱི་ཆ་ནས་རང་བཞིན་གཅིག་གཉིས་བཞག་འདུག་ད་དོན་དམ་གྱི་ཆ་ནས་རང་བཞིན་ཤོད་ལབ་ན། ཤེས་བྱའི་རང་བཞིན་ཤོད་ལབ་ན། ཤེས་བྱ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་རེད་བ། ཤེས་བྱ་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ཙང་ཤེས་བྱ་རང་བཞིན་གྱིས་གྲུབ་པ་ཁས་ལེན་དུས་ཤེས་བྱའི་རང་བཞིན་ལ་སྐུར་འདེབས་ཆགས་ཀྱི་འདུག་བྱས་ཙང་ད་རྒྱང་འཕེན་པ་དེ་ལ། རྒྱང་འཕེན་པ་གིས་དངོས་སུ་འཇིག་རྟེན་སྔ་ཕྱི་ཟེར་ཅིག་ཡོད་མ་རེད་བསམ་པའི་གི་ལྟ་ཚུལ་དེ་དང་མཚུངས་པའི་ཤེས་བྱ་འདི་དང་འདི་གི་རང་བཞིན་གྱིས་གྲུབ་པ་རེད། ཤེས་བྱ་འདི་དང་འདི་རང་བཞིན་གྱིས་གྲུབ་པ་རེད་ལབ་དུས་ག་ལ་ཤེས་བྱའི་རང་བཞིན་ལ་སྐུར་འདེབས་ཆགས་ཡོད་རེད། སྐུར་བ་བཏབ་ཀྱི་ཡོད་རེད། འོ་ད་དེ་སྐུར་བ་བཏབ་ཀྱི་ཡོད་རེད་གསུངས་པ་རེད་དེ། བྱས་ཙང་ད་རྒྱང་འཕེན་པ་གིས་འཇིག་རྟེན་སྔ་ཕྱི་འགོག་པ་བྱེད་མཁན་གྱི་རྒྱང་འཕེན་པ་གིས་འཇིག་རྟེན་སྔ་ཕྱི་ལ་འགོག་པ་བྱེད་པའི་གི་འཇིག་རྟེན་སྔ་ཕྱི་མེད་པར་ལྟ་བའི་ལྟ་ཚུལ་དེ་དང་མཚུངས་པའི་འཇིག་རྟེན། འགྲོ་བ། འབྱུང་བ་དེ་ཚོ་གང་ག་ལོ་ཚུར་ངོས་ནས་གྲུབ་པ་རེད་བསམ་པའི་གི་བློ་དེ་ཡོད་པ་ཡིན་ཙང་ཤེས་བྱའི་རང་བཞིན་ལ་སྐུར་འདེབས་ཀྱི་སྐུར་འདེབས། སྐུར་བ་འདེབས་མཁན་གྱི་གང་ཟག་ཆགས་ཀྱི་ཡོད་རེད་ཟེར་གྱི། འོ་ད་དེ་འདྲས་ཅིག་ཡིན་ས་རེད། རྩ་བ་དེ་གི་རྩ་བ་དེ་མཁྲེགས་པོ་རེད་འདུག་དེ་ཡིན་དུས་དེ་ཤེས་བྱའི་ད་དེ་གི་ག་རེ་ཟ། འཇིག་རྟེན་ཕ་རོལ་འགོག་པར་བྱེད་པའི་དུས་སུ་བདག་ཉིད་གྲངས་ཅན་རྒྱང་འཕེན་པ་འདི་ནི་ཤེས་བྱའི་རང་བཞིན་ལ། ཤེས་བྱའི་རང་བཞིན་ལོ། ཤེས་བྱའི་རང་བཞིན་ལ་ཕྱིན་ཅི་ལོག་ཏུ་ལྟ་བ་དེ་ཤེས་པ་བྱེད་དགོས་ཀྱི་ཡོད་རེད། ད་ཤེས་བྱའི་རང་བཞིན་ལ་ཕྱིན་ཅི་ལོག་ཏུ་ལྟ་བ་བྱས་ཏེ་ག་འདྲ་སེ་ཤེས་པ་བྱེད་དགོས་ལབ་ན། དེ་གི་རྒྱང་འཕེན་པ་དེ་ཉིད་ཀྱིས་ཤེས་བྱ་འབྱུང་བ་དང་འགྲོ་བ་དང་འཇིག་རྟེན་དང་དེ་ཚོ་གང་ག་ལོ་ག་རེ་ཁས་ལེན་དགོས་ལབ་ན། ཚུར་ངོས་ནས་གྲུབ་པ་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་གྱི་ཡོད་རེད། ད་ཡུལ་སྟེང་ནས་གྲུབ་པ་དེ་ཤེས་བྱ་དེ་གི་ཤེས་བྱ་དེ་ཡུལ་ཤེས་བྱ་དེ་ག་རེ་ཟེར་བ། ད་ཤེས་བྱ་དེ་ཡུལ་ངོས་ནས་ཡུལ་སྟེང་ནས་གྲུབ་པ་དེ་དགག་བྱ་རེད། རིགས་པའི་དགག་བྱ་ཅིག་མེད་པ་བཟོ་ཡ་ཅིག་རིགས་པ་བཏང་ནས་མེད་པ་བཟོ་ཡ་ཅིག་རེད་མ་གཏོགས་ཁོ་ཐ་སྙད་དུ་ཡོད་བསྡད་པ་ཅིག་མ་རེད་བ། དེ་མེད་པ་ཡིན་དུས་ག་ལ་ཤེས་བྱ་དེ་གི་རང་བཞིན་འདྲ་བོ་ལ་ཡང་སྐུར་བ་བཏབ་ཡ་དེ་རང་ངོས་ནས་གྲུབ་པ་རེད་ལབ་དུས་ཤེས་བྱའི་རང་བཞིན་ལ་སྐུར་འདེབས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་རྒྱང་འཕེན་པ་དེ་འཇིག་རྟེན་ཡང་བཀག་གི་ཡོད་རེད། ཤེས་བྱའི་རང་བཞིན་ལ་སྐུར་འདེབས་བྱེད་མཁན་གྱི་གང་ཟག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་གསུང་དགོས་ཟེར་བ། དེ་བྱས་ནས་དེ་གཞུག་གུ་ལ། ད་བྱས་ཙང་ད་ཤེས་བྱའི་རང་བཞིན་ལ་སྐུར་འདེབས་བྱེད་ཡོང་དུས་ཀྱང་འབྱུང་བ་བཞི་པོ་དེ་རང་བཞིན་གྱིས་གྲུབ་པ་རེད། འགྲོ་བ་དེ་རང་བཞིན་གྱིས་གྲུབ་པ་རེད། འཇིག་རྟེན་དེ་རང་བཞིན་གྱིས་གྲུབ་པ་རེད་ཟེར་ལབ་ཚར་བ། ད་དེ་སྐུར་འདེབས་དེ་བཀག་དགོས་ཡོད་རེད་བ། ད་འབྱུང་བ་བཞི་རང་བཞིན་གྱིས་གྲུབ་ཡོད་མ་རེད། འགྲོ་བ་རང་བཞིན་གྱིས་གྲུབ་ཡོད་མ་རེད། འཇིག་རྟེན་རང་བཞིན་གྱིས་གྲུབ་ཡོད་མ་རེད་ཟེར་ད་བཀག་དགོས་རེད་བ། ད་བཀག་ཡ་དེ་འདི་རེད། རྩ་བ་དེ། འབྱུང་བ་དེ་དག་རང་བཞིན། འབྱུང་བ་དེ་དག་ཇི་ལྟར་ཡོད་མིན་དེ་ལྟར་བཤད་ཟིན་ཏེ། རེད་བ། བཤད་ཟིན་ཏེ། གང་གི་ཕྱིར་ན་གོང་དུ་རང་བཞིན་ལས་དང་། གཉིས་ཀ་ལས་སྐྱེ་དང་རྒྱུ་མེད་ཐུན་མོང་དོན་དེ་བཀག་ཟིན་དེ་ཡི་ཕྱིར། མ་ཤེས་འབྱུང་བ་དེ་དག་ལྟ་ཞིག་གཡོ་བ་མ་ཡིན་ནོ། ད་རྩ་བ་དེ། བྱས་ཙང་ད་རྒྱང་འཕེན་པ་གིས་འཇིག་རྟེན་འགོག་པ་བྱེད་ཀྱི་ཡོད། སྐྱེ་བ་ཡོད་མ་རེད། འཇིག་རྟེན་ཡོད་མ་རེད་ཟེར་འགོག་པ་བྱེད་ཀྱི་ཡོད་རེད། འགོག་པ་བྱེད་པ་དང་མཉམ་དུ་ལ་ཡང་འཇིག་རྟེན་རང་ངོས་ནས་གྲུབ་པ་རེད། འཇིག་རྟེན་གྲུབ་ཡག་གི་རྒྱུ་ཀུན་འབྱུང་ག་རེ་ཟེར། ད་ནི་དེ་འབྱུང་བ་བཞི་པོ་དེ་རང་ངོས་ནས་གྲུབ་པ་ལབ་དུས་ཤེས་བྱའི་རང་བཞིན་ལ་སྐུར་འདེབས་ཆགས་ཀྱི་ཡོད་རེད་གསུངས་རེད་བ། ད་ཤེས་བྱའི་རང་བཞིན་ལ་སྐུར་འདེབས་ཆགས་ཡག་གི་ད་ལྟ་སྐབས་སུ་བབ་པ་དངོས་སུ་མ་བཤད་པའི་གི་ད་སྔར་མ་བཤད་པའི་འབྱུང་བ་བཞི། སྔར་མ་བཤད་པའི་འབྱུང་བ་བཞི་ཟེར་དུས་ག་ལ། སྔར་མ་བཤད་པའི་མ་བཤད་ཟེར་དུས། མ་བཤད་ལབ་དུས། མ་བཤད་པ་ཟེར་དུས་སྔར་མ་བཤད་པ་ཟེར་འདུག་ད་དེའི་གོང་ལ་ཡང་འབྱུང་བ་བཞིའི་སྐོར་དེ་བཤད་ཡོད་མ་རེད་བ། དེ་མིན་འགྲོ། འབྱུང་བ་བཞི་དེ་ དེ་ཡ་གི་ག་རེ་ཟེར། བདག་སྐྱེ་གཞན་སྐྱེ། རྒྱུ་མེད་ལས་སྐྱེ་བ། བདག་ལས་སྐྱེ་བ་བཀག་ཡ། གཞན་ལས་སྐྱེ་བ་བཀག་ཡ། གཉིས་ཀ་ལས་སྐྱེ་བ་བཀག་ཡ། དེ་ཁ་ཐུག་ལ་འབྱུང་བའི་སྐོར་དེ་ཞེ་དྲག་མཐོང་མ་སོང་ཨ། འབྱུང་བའི་སྐོར་དེ་ཞེ་དྲག་གསུངས་མ་སོང་། དེ་ཡིན་དུས་ལ་མ་གསུངས་དུས་འབྱུང་བ་བཞི་དེ་སྔོན་ལ་བཤད། འབྱུང་བའི་བཞི་སྐོར་དེ་ཡི་སྒང་ལ་ཡང་བཤད་མེད་པ་ཡིན་ཙང་མ་བཤད་པ། མ་བཤད་པའི་གི་སྔར་མ་བཤད་པའི་འབྱུང་བ་བཞི་པོ་དེ་དག་རེད་བ། འབྱུང་བ་བཞི་པོ་དེ་དག་རང་བཞིན་གྱིས་ཡོད་རེད་པས་ཟེར་ན་ཡོད་མ་རེད། རང་བཞིན་གྱིས་ཡོད་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རང་བཞིན་གྱིས་ཡོད་པ་མ་ཡིན་པའི་རྒྱུ་མཚན་དེ་དེ་ནི་སྔར་འབྱུང་བ་དེ་དག་ཡོད་མེད་དེ་དེ་དག་བཤད་ཟིན་ཏོ་ཟེར་དུས་ད། ཡ་གི་ཆོས་ཐམས་ཅད། རེད་བ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྔར་ནས་བཤད་ཚར་བ། རེད་བ། འདུས་བྱས་ཀྱི་ཆོས་རང་བཞིན་གྱིས་མ་གྲུབ་པ་དེ་སྔར་ནས་བཤད་ཚར་བ། བདག་གཞན་སྐྱེ་བཀག་པའི་ཁ་ཐུག་ལ་ཡང་། ས་བོན་དང་། མྱུ་གུ་དང་དེ་ཚོ་གང་ག་ལོ་རང་བཞིན་གྱིས་གྲུབ་པ་བཀག་ཚར་བ། ད་ས་བོན་དང་། མྱུ་གུ་དེ་ཚོ་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་ག་ལ། ད་དེ་ཡི་རྐྱེན་བྱེད་མཁན་གྱི་རྒྱུ་དེ་ས་ལུད་རེད་བ། ས་དང་ལུད་རེད་བ། ཆུ། ད་འབྱུང་བ་ཆུ། ད་འབྱུང་བ་བཞི། འོ་ད་དེ་ཚོ་ཡ་གི་གཞན་སྐྱེ་བཀག་པའི་ཁ་ཐུག་ལ་ཞེ་པོ་ཅིག་རྒྱས་པ་ཞིག་གསུངས་ཡོད་མ་རེད། ད་འབྱུང་བ་བཞིའི་སྐོར་དེ་རེད་བ། དེ་འདྲས་གསུངས་ཡོད་ས་མ་བཤད་ཟེར་དུས་སྔར་གཞན་སྐྱེ་བཀག་པའི་ཁ་ཐུག་དུས་ས་བོན་དང་མྱུ་གུ་གཉིས་དེ་རང་ངོས་ནས་གྲུབ་པ་བཀག་ཡ་དེའི་སྐབས་ལ་དེ་སྐྱེད་བྱེད་ཀྱི་རྒྱུ་ད་འབྱུང་བ་བཞི་སྦྱོར་བ། འབྱུང་བ་བཞིའི་ཁམས་སྦྱོར་བ། འབྱུང་བཞིའི་ཁམས་ཀྱི། འབྱུང་བཞིའི་ཁམས་དེ་རྒྱས་པ་ཅིག་དེ་ནས་མཐོང་མ་མཐོང་པ་ཡིན་ཙང་དེ་ཟེར་གྱི་མིན་འགྲོ། མ་བཤད་ཟེར། མ་བཤད་འབྱུང་བ་བཞི་པོ་དེ་རང་བཞིན་གྱིས་གྲུབ་པ་ཡོད་པ་མ་ཡིན་ཏེ། འབྱུང་བ་དེ་དག་རང་བཞིན་གྱིས་ཡོད་མ་རེད། མེད་ཡོད་པ་མ་ཡིན་ནོ། མེད་པའི་རྒྱུ་མཚན་ག་རེ་ཟེར་ན་སྔར་ཟེར་བ། མེད་པའི་རྒྱུ་མཚན་དེ་འབྱུང་བ་དེ་དག་རང་བཞིན་གྱིས་ཡོད་པ་མིན་ཏེ། དེ་ལྟར་བཤད་ཟིན་ཏེ། བཤད་ཟིན་ཏེ་ཟེར་དུས་རང་བཞིན་གྱིས་མ་གྲུབ་པ་དེ་བཤད་ཟིན་ཙང་ཡིན། གོ་ལ་ཡ། གོ་ལ་ག་རེ་བཤད་རེད། ཡ་གི་གཞན་སྐྱེ་བཀག་པའི་ཁ་ཐུག་ལ་ད་མྱུ་གུ་དང་ས་བོན་གཉིས་པོ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་སྐྱེད་བྱེད་ཀྱི་རྒྱུ་ཡང་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར། ད་དེ་འདྲའི་ཅིག་གིས་མ་གཏོགས་རྒྱས་པོ་ཅིག་འབྱུང་བའི་བཞིའི་སྐོར་དེ་རྒྱས་པོ་ཅིག་མ་གསུངས་པ་ཡིན་ཙང་ད་དེ་ཡ་གི་འབྲས་བུ་རྒྱུ་དང་འབྲས་བུ་གཉིས་པོ་དེ་རང་བཞིན་གྱིས་མ་གྲུབ་པ་བཤད་ཟིན་པ་ལ་བརྟེན་ནས། བཤད་ཟིན་པ་ལ་བརྟེན་ནས་འབྱུང་བ་བཞི་པོ་དེ་ཡང་རང་བཞིན་གྱིས་མ་གྲུབ་པ་བཤད་ཚར་རེད། རེད་བ། གོང་དུ། གང་གི་ཕྱིར་ན་གོང་དུ་ཟེར་དུས་གོང་དུ་ཟེར་དུས་ཡ་མགོ་དེ་ལ་ཡ། བདག་ལས་སྐྱེ་བ་ཡོད་མ་རེད། གཞན་ལས་སྐྱེ་བ་ཡོད་མ་རེད། གཉིས་ཀ་ལས་སྐྱེ་བ་ཡོད་མ་རེད། རྒྱུ་མེད་ལས་སྐྱེ་བ་ཡོད་མ་རེད་ཟེར་ནས་ཐུན་མོང་དུ་བཀག་ཚར་བའི་ཕྱིར། རེད་བ། བདག་སྐྱེ་བཀག་ཚར་རེད། གཞན་སྐྱེ་བཀག་ཚར་རེད། གཉིས་ཀ་ལས་སྐྱེ་བ་བཀག་ཚར་རེད། རྒྱུ་མེད་པ་ལས་འབྲས་བུ་འབྱུང་བ་ཡོད་མ་རེད་ཟེར་ནས་བཀག་ཚར་བ་དེ་གིས། དེ་གིས་ད་རིགས་པ་ལ་བརྟེན་ནས་དེ་ནས་འབྱུང་བ་བཞི་པོ་དེ་རང་བཞིན་གྱིས་གྲུབ་པ་དེ་བཀག་ཟིན་པའི་ཕྱིར་ཟེར་དེ་འདྲ་ཅིག་གོ་རྒྱུ་ཡིན་ས་རེད། རེད་བ། འབྱུང་བ་བཞི་པོ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་གོང་ལ་བཤད་བཤད་ཡོད། མཐའ་བཞི་བཀག་པའི་རིགས་པ་ལ་བརྟེན་ནས་འབྱུང་བ་བཞི་པོ་དེ་ཡང་རང་བཞིན་གྱིས་གྲུབ་པ་བཀག་ཟིན་པའི་ཕྱིར། འོ་དེ་འདྲ་ཅིག་ཡིན་ས་རེད། དེའི་ཕྱིར། ད་ད་ལྟ་འདིར་ད་རྒྱང་འཕེན་པ་གིས་ཤེས་བྱ་ལ་སྐུར་བ་འདེབས་སྟངས་དེ་འབྱུང་བ་བཞི་དང་འགྲོ་བ་དང་འཇིག་རྟེན་རང་ངོས་ནས་གྲུབ་པ་ཅིག་ཁས་ལེན་གྱི་འདུག་བ། འོ་ད་དེ་ཤེས་བྱ་རང་བཞིན་ལ་སྐུར་བ་འདེབས་པ། རྒྱང་འཕེན་པ་ལ་སྐུར་འདེབས་ཆགས་ཀྱི་ཡོད་རེད། ད་ཤེས་བྱ་རང་བཞིན་ལ་སྐུར་འདེབས་ཆགས་ཀྱི་ཡོད་རེད། རེད་བ། སྐུར་འདེབས་སྐུར་བ་བཏབ་པ་ཡིན་པ་ཤེས་པར་བྱེད་དགོས་རེད་གསུངས་ཡ་ཅིག་དེ་ཡིན་ཟེར་བ། ད་དེ་ཚོ་མཁྲེགས་པོ་འདུག་གཞུང་དེ་ཚོ་རེད་བ། ད་ང་རང་གིས་གོ་ཚོད་འདྲ་པོ་ཞུ་གི་ཡོད། མཐའ་གཅིག་ཏུ་དེ་རེད་ཟེར་ཞུ་ཡ་མི་འདུག་ད་འགྲེལ་བ་མང་པོ་ཡོང་གི་འདུག་རེད་བ། རྗེ་བདག་ཉིད་ཆེན་པོ་གིས་འགྲེལ་བ་ཅིག་སྐྱོན་ཡོང་གི་འདུག་གོང་ས་ལྔ་པ་ཆེན་པོ་གིས་འགྲེལ་བཤད་སྐྱོན་གྱི་འདུག་དེ་ནས་ད་ལྟ་སྐབས་སུ་བབ་པ་རང་འགྲེལ་སློབ་དཔོན་ཟླ་བ་གྲགས་པ་རང་ཉིད་ཀྱིས་འགྲེལ་བ་སྐྱོན་ཡོང་དུས་དེའི་འགྲེལ་བ་དེ་གོ་ཁག་པོ་ཅིག་འདུག་དེ་ཡིན་དུས་ང་རང་གོ་ཚོད་འདྲ་པོ་ཞུ་གི་ཡོད་རེད་བ། དེའི་ཆེད་དེ་ནས་ཐ་མ་རྩ་བ་ཞུས་དེ་ནས་བཞག་རེད་བ། ཐ་མ་དེ་རྩ་བ་ག་རེ་རེད་ཟེར་ན། གང་གི་ཕྱིར་ན་བདག་དང་གཞན་ལས་གཉིས་ཀ་ལས་སྐྱེ་དང་རྒྱུ་ལ་མ་ལྟོས་ཡོད་པའི་དངོས་རྣམས་རང་གཞན་འབྲེལ། གང་གིས་སྤྲིན་ཚོགས་དང་མཚུངས་གཏི་མུག་སྟུག་པོ་འཇིག་རྟེན་ལ། ཡོད་པ་དེ་རྣམས་ཡུལ་ན་ལོག་པ་དག་ཏུ་སྣང་བར་འགྱུར། རེད་བ། ཡོད་པ་དེ་རྣམས་ཡུལ་ན་ལོག་པ་དག་ཏུ་སྣང་བར་འགྱུར། རྩ་བ་དེ། ད་རྒྱུ་མཚན་གང་གི་ཕྱིར་ཟེར་ད་མཐའ་བཞི་བཀག་པ་ཟེར་མཐའ་བཞི་བཀག་ཡ་སྦྱོར་བ། གང་གི་ཕྱིར་རྒྱུ་མཚན་གང་གི་ཕྱིར་མཐའ་བཞི་བཀག་པའི་རིགས་པའི་ནང་ལ་བདག་སྐྱེ་བཀག་པའི་རིགས་པ། གཞན་སྐྱེ་བཀག་པའི་རིགས་པ། གཉིས་ཀ་ལ་སྐྱེ་བ་བཀག་པའི་རིགས་པ། འོ་ད་དེ་ཚོ་གང་ག་ལོ། ད་ཡ་གི་ག་རེ་ཟེར་བཀག་ཚར་བ། བདག་ལས་སྐྱེ་བ་བཀག་ཚར་རེད། གཞན་ལས་སྐྱེ་བ་བཀག་ཚར་རེད། གཉིས་ཀ་ལས་སྐྱེ་བ་བཀག་ཚར་བ། དེ་ནས་རྒྱུ་མེད་ལས་སྐྱེ་བ་བཀག་ཚར་བ། རྒྱུ་ལ་མ་ལྟོས་ཡོད་པ་མིན་པས། རྒྱུ་མེད་ལས་སྐྱེ་བ་རེད་བ། འབྲས་བུ་ཡིན་ཚར་བའི་རྗེས་ལ་དངོས་པོ་ཡིན་ཚར་བའི་རྗེས་ལ་རྒྱུ་ལ་མ་ལྟོས་པ་ཡོད་མ་རེད། རེད་བ། རེད་བ། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་ནི་ཡོད་མ་རེད། འོ། ལྟོས་པ་མེད་པའི་རྒྱུ་གཅིག་ལས་འབྲས་བུ་སྐྱེ་བ་ནི་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་གཉིས་ཀ་ལས་སྐྱེ་བ་མེད་པ་དེ་སོ་སོ་ནས་སྐྱེ་བ་མེད་པ་དེ་འགྲུབ་ཀྱི་རེད། དེ་ནས་རྒྱུ་མེད་པ་ལ་བརྟེན་ནས་སྐྱེ་བ་ཡོད་མ་རེད། རྒྱུ་མེད་པ་ལ་བརྟེན་ནས་སྐྱེ་བ་མེད་དེ། རྒྱུ་ལ་མ་ལྟོས་པའི་གི་ རྒྱུ་ལ་མ་ལྟོས་པའི་གི་འབྲས་བུ་སྐྱེ་བ་ནི་ཡོད་མ་རེད། ཡོད་པ་མིན་པས། དེ་འདྲ་ཡིན་ཙང་ད་བདག་གཅིག་ལས་སྐྱེ་བ་ཡོད་མ་རེད། གཞན་ལས་སྐྱེ་བ་ཡོད་མ་རེད། གཉིས་ཀ་ལས་སྐྱེ་བ་ཡོད་མ་རེད། དེ་ནས་རྒྱུ་མེད་ལས་སྐྱེ་བ་ཡོད་མ་རེད། ད་ནི་དངོས་པོ་དེ་ཚོ་ག་རེ་རེད་ལབ་ན། ལྟོས་ནས་གྲུབ་པ་རེད། རེད་བ། ལྟོས་ནས་གྲུབ་པ། དངོས་པོ་རྣམས་རང་བཞིན་གྱིས་གྲུབ་པ་དང་བྲལ་བ་རེད། རང་བཞིན་གྱིས་གྲུབ་ཡོད་མ་རེད། ད་འདུས་བྱས་ཀྱི་ཆོས་དངོས་པོ་གང་ག་ལོ་རང་བཞིན་གྱིས་གྲུབ་པ་དང་བྲལ་བ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། རྒྱུ་ལ་ལྟོས་ནས་གྲུབ་པ་རེད། རེད་བ། རང་གི་ཆ་ཤས་ལ་ལྟོས་ནས་གྲུབ་པ་རེད། རང་གི་ཆ་ཤས་ལ་ལྟོས་ནས་གྲུབ་པ་ཡིན་ཙང་ཆ་ཤས་དེ་དང་ལྟོས་ས་དེ་དང་ལྟོས་བྱེད་གཉིས་པོ་དེ་ད་རྒྱུ་འབྲས་དང་ངོ་བོ་གཅིག་པའི་གི་འབྲས་བུ་གཉིས་ཡོང་གི་རེད་རོ། རྒྱུ་འབྲས་ཡིན་ན་རྒྱུ་ལ་ལྟོས་ནས་འབྲས་བུ་འབྱུང་བ། རྒྱུ་མ་ཡིན་པ་ངོ་བོ་གཅིག་པ་ཡིན་ན་དེའི་གི་ཆ་ཤས་ལ་མིང་ལ་ལྟོས་ནས་དེ་བཞག་ཡ་ཅིག་ངོ་བོ་གཅིག་པའི་གི་ལྟོས་གྲུབ་ཅིག་དང་རྒྱུ་འབྲས་ཀྱི་ལྟོས་གྲུབ་གཉིས་ཡོང་གི་འདུག་བ། རྒྱུ་ལ་ལྟོས་ནས་འབྲས་བུ་འབྱུང་བའི་ལྟོས་གྲུབ་ཅིག་དང་རང་གི་ཆ་ཤས་འམ་ད་རང་གི་ཆ་ཤས་ཟེར་ནས་དེ་ལ་ལྟོས་པའི་ལྟོས་གྲུབ་ཅིག་དང་དེ་ནས་ངོ་བོ་གཅིག་པ་ཟེར་དུས་སྐབས་ལ་མིང་ཁ་ཁ་ཡིན་ན་ཁོ་རང་ལོགས་སུ་མེད་པའི་ཆ་ནས་ཡང་གཅིག་གི་གཞི་དེ་ལ་ལྟོས་ནས་དཔེར་ན་བྱས་པ་དང་མི་རྟག་པ་ལབ་ཡིན་ན་བྱས་པ་དང་མི་རྟག་པ་ཟེར་ནས་མིང་ཁ་ཁ་ཅིག་རེད། རེད་བ། བྱས་པ་མི་རྟག་པ་ལ་མིང་འདོགས་ཆ་ཁ་ཁ་ཅིག་རེད་མ་གཏོགས་ངོ་བོ་ལོགས་སུ་མེད་དེ་ཉིད། གཞི་གཅིག་གི་སྟེང་དུ་བྱས་པ་དང་མི་རྟག་པ་གཉིས་ཀ་ཁོ་རང་ཡོད་བསྡད་པ་ཅིག་ཡིན་དུས་སྐབས་ལ་བྱས་པ་ལ་ལྟོས་ནས་མི་རྟག་པ། མི་རྟག་པ་ལ་ལྟོས་ནས་བྱས་པ་ལྟོས་གྲུབ་ཀྱི་ཆ་ནས་བཞག་ཡ་ཅིག་རེད་བ། དེ་འདྲའི་ཞིག་རེད་མ་གཏོགས་དེ་འདྲའི་ཡིན་དུས་ཆོས་རྣམས་ད་འདུས་བྱས་ཀྱི་ཆོས་རྣམས་རང་བཞིན་གྱིས་གྲུབ་པ་བྲལ་བ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཅེས་ཡིན་ན་ཡང་ད་འཇིག་རྟེན་པ་རྣམས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན་ད་འདུས་བྱས་ཀྱི་ཆོས། གཟུགས་སྒྲ་དྲི་རོ་རེག་བྱ་ང་རང་ཚོ་ད་ལྟ་མཐོང་ཡག་ཡོད་བསྡད་ཡག་གི་གཟུགས་དང་གོ་ཡག་ཡོད་བསྡད་མཁན་སྒྲ་མྱོང་ཡག་ཡོད་བསྡད་མཁན་གྱི་ད་ག་རེ་ཟེར་བ་རེད་རོ། སྣོམ་ཡག་ཡོད་བསྡད་མཁན་དྲི། དེ་ནས་རེག་བྱ་མྱོང་ཡག་ཡོད་བསྡད་མཁན་ད་རེག་བྱའི་ཚོགས་གང་ག་ལོ་ཡུལ་སྟེང་ནས་གྲུབ་ཡོད་མ་རེད་ཅེས་ཡིན་ན་ཡང་འཇིག་རྟེན་པ་རྣམས་ཀྱིས་ད་ཡུལ་སྟེང་ནས་མ་གྲུབ་པའི་གི་དངོས་པོ་དེ་ཚོ་ད་ཡུལ་སྟེང་ནས་གྲུབ་པ་སྣང་བསྡད་ཀྱི་ཡོད་རེད། སྣང་བ་རེད་མ་གཏོགས། སྣང་བ་ཙམ་རེད་མ་གཏོགས་ཡུལ་སྟེང་ནས་གྲུབ་ཡོད་མ་རེད་གསུང་གི་རེད་བ། ད་སྣང་བ་དེ་ག་རེ་ཞིག་སྣང་དགོས་ལབ་ན། ད་རང་བཞིན་གྱིས་མ་གྲུབ་པ་ཞིག་ལ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ། སྟུག་པོ་ཅིག་ཡོད་བསྡད་པ་ཞིག་རེད་བ། མུན་པ་སྟུག་པོ་ཟེར་དུས་ལྟད་མོ་སྟུག་པོ་ལབ་དུས་རང་བཞིན་གྱིས་མ་གྲུབ་པ་ཅིག་ལ་རང་བཞིན་གྱིས་གྲུབ་པ་འཛིན་པའི་བློ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་གོམས་བསྡད་ཡག་གི་ལྟད་མོ་སྟུག་པོ་འདི་ཉིད་ཀྱིས། དེ་ནས་འཇིག་རྟེན་ལ་ཡ། ལྟད་མོ་སྟུག་པོ་ཡོད་དེ་ཉིད་འཇིག་རྟེན་པ་དེ་ཚོ་ལ་ཡ། དེ་ནས་དངོས་པོ་རང་བཞིན་གྱིས་གྲུབ་པ་བྲལ་བ་ཡིན་ན་ཡང་རང་བཞིན་གྱིས་མ་གྲུབ་པ་ཅིག་ལ་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། རེད་བ། སྣང་གི་ཡོད་རེད། ད་དེའི་གནས་སྟངས་དེ་མཐོང་ཐུབ་ཀྱི་ཡོད་མ་རེད། འཇིག་རྟེན་པ་སོགས་ཀྱིས་རང་བཞིན་གྱིས་མ་གྲུབ་པ་ལ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་སྟུག་པོ་ཡོད་དེ་ཉིད་འཇིག་རྟེན་པ་དེ་ཚོ་གིས་གཞི་དེ་དང་དེ་སྣང་ཡག་གི་དངོས་པོ་དེ་ཚོ་གི་གནས་སྟངས་དེ་མཐོང་མ་ཐུབ་པ་བྱས་གནས་ཚུལ་ཕྱིན་ཅི་ལོག་ཅིག་སྣང་གི་ཡོད་རེད། ག་རེ་རེད་ཟེར་ན། སྤྲིན་ཚོགས་སྟུག་པོ་ཟེར་དུས་སྤྲིན་ཚོགས་ཟེར་དུས་ང་ལ་ང་ཚོ་དཔེར་ན་སྤྲིན་སྟུག་པོ་ཅིག་ཡོད་པ་ཡིན་ན་རེད་བ། སྤྲིན་དཔེ་དེ་ནམ་མཁའ་ལ་སྤྲིན་མཐུག་པོ་ཅིག་འཁྲིགས་པ་ཡིན་ན་དེ་ནས་དེའི་ནང་ལོགས་ཡ་ཉི་མ་དང་རེད་བ། ཉི་མ་ཤར་བསྡད་པ་དང་། ད་ནམ་མཁའ་ལ་ཡ་དཔེ་དེ་སྤྲིན་མཐུག་པོ་ཞེ་པོ་ཅིག་འདུག་ལབ་ཡོང་དུས་ག་ལ་ནམ་མཁའི་སྒང་ལ་ཡོད་བསྡད་ཡག་གི་གནས་ཚུལ་དེ་ཚོ་མཐོང་ཐུབ་མ་རེད་བ། རེད་བ། ཉི་མ་ཡིན་ནའི་སྒྲིབ་འགྲོ་གི་རེད། ཟླ་བ་ཡིན་ནའི་སྒྲིབ་འགྲོ་གི་རེད། རེད་བ། འོ་སྤྲིན་ད་སྐར་མའི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ང་ཚོ་ནམ་མཁའ་ཕར་ཐང་པ་ཡིན་ན་ཉི་མ་མཐོང་གི་འདུག་སྐར་མ་མཐོང་གི་འདུག་བ། འོ་ད་དུས་ཚོད་མཐོང་མ་ཐུབ་མཁན་སུས་སྒྲིབ་ཅིག་ནི་སྤྲིན་པ་མཐུག་པོ་དེ་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་དེ་ནས་ལྟད་མོ་བདེན་པར་འཛིན་པའི་བདེན་འཛིན་སྟུག་པོ་ཡོད་དེ་ཉིད་དེ་ཉིད་ཀྱིས་དེ་ནས་ང་རང་ཚོ་ལ་ཡང་འཇིག་རྟེན་པ་ང་རང་ཚོ་ད་འཇིག་རྟེན་པ་ཟེར་དུས་སྟོང་ཉིད་མ་རྟོགས་མཁན་ཟེར་གྱི་ཡོད་རེད། ད་སྟོང་ཉིད་མ་རྟོགས་མཁན་གྱི་འཇིག་རྟེན་པ་དེ་ལ་ཡང་ཆོས་ག་རེ་གནང་པ་ཡིན་ན་ཡང་ད་ང་རང་ཚོ་མཐོང་ཡ་ཡོད་དེ་ཉིད་ད་འདོད་ཡོན་ལྔ་པོ་དེ་ལ་བཞག་པ་ཡིན་ན་འགྲིག་འདུག་འདོད་ཡོན་ལྔ་པོ་དེ་ཚོ་གང་ག་ལོ་ཚུར་ངོས་ནས་གྲུབ་པ་ཅིག་སྣང་གི་ཡོད་རེད། ཡུལ་སྟེང་ནས་གྲུབ་ཡོད་མ་རེད་ཅེས་ཡིན་ནའི་སྣང་ཡག་དེ་ཡུལ་སྟེང་ནས་གྲུབ་པ་ཞིག་སྣང་བསྡད་ཀྱི་ཡོད་རེད། སྣང་ཡག་དེ་རང་གི་རྒྱུད་ལ་ཡོད་དེ་ལྟད་མོ་དེ་གིས་ད་ལྟད་མོ་སྟུག་པོ་ཡོད་པ་དེ་གིས་ད་ནི་གཞི་དེ་གི་གནས་སྟངས་དེ་མཐོང་མ་བཅུག་པ་རེད་བ། གནས་ཚུལ་མ་ཡིན་པ་ཞིག་སྣང་བསྡད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ང་ཚོ་ཡ་གི་བདེན་གཉིས་ཁ་ཐུག་ལ་བསྡད་ཡོད་བ། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་ཟེར་ལ་རེད་བ། གཏི་མུག་ལབ་དུས་བདེན་པར་འཛིན་པའི་བདེན་འཛིན་དེ་རེད་བ། དེ་རང་བཞིན་མཐོང་བ་ལ་སྒྲིབ་པའི་ཆ་ནས་ཀུན་རྫོབ་ཟེར་མིང་བཏགས་རེད་བ། རེད་བ། ཀུན་རྫོབ་ཟེར་ཡ་དེ་གཏི་མུག་བདེན་པར་འཛིན་པའི་བདེན་འཛིན་དེ་ལ་ཀུན་རྫོབ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། དེའི་རང་བཞིན་གནས་ལུགས་མཐོང་བ་ལ་སྒྲིབ་པའི་ཆ་ནས་ཀུན་རྫོབ་ལབ་རེད་བ། བྱས་ཙང་གཏི་མུག་བདེན་པར་འཛིན་པའི་བདེན་འཛིན་དེའི་གི་དབང་གིས་འཇིག་རྟེན་པ་ལ་ཡ། དེ་ནས་སྣང་བསྡད་ཡ་གི་ཆོས་ག་རེ་ཡོད་ན་ཡང་ད་ཅིག་གི་ཐ་སྙད་དུ་ཡོད་བསྡད་པའི་སྣང་བསྡད་པའི་ཆོས་ཅིག་ཡོད་རེད། ད་གཟུགས་སྒྲ་དྲི་རོ་རེག་བྱ། གཉེན་དགའ་གཉེན་དགྲ། འོ་ད་དེ་ཚོ་ག་རེ་སྣང་ཡོད་དེ་ཡུལ་ངོས་ནས་གྲུབ་པ་ཞིག་སྣང་བསྡད་ཀྱི་ཡོད་རེད། ཡུལ་ངོས་ནས་མ་གྲུབ་པ་ཞིག་ལ་ཡུལ་ངོས་གྲུབ་པ་སྣང་གི་ཡོད་རེད། ད་དེ་འདྲ་ཅིག་རེད་ཤག་ཡོད་པ་དེ་རྣམས་ཡུལ་རྣམས་ལོག་པ་དག་ཏུ་སྣང་བར་འགྱུར། འོ་ད་དེ་བར་དུ་བཞག་གོ།